ཚང་མ་ལ་འཚམས་འདྲི་ཞུ་ལེ་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཚོ་ཚེས་9ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་696དེ་ཅིག་ཟེར་ནས། འོ་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་འོ་ད་དེའི་ཆ་ལ་ཕེ་དང་ཚོ་ཨ་ནི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན་ཟེར། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟ་གི་དུས་ཚོད་ད་ལྟ་དེ་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མིན་ད་གང་ད་ཡུཀ་རེན་གྱི་དེར་ད་ད་དེ་ས་ཁུལ་ཚོ་ད་ཕེ་ད་ཅིག་དཀའ་ངལ་སྤྲད་ཀྱི་རེད་བ། འོ་དེ་ད་གང་ད་མུ་དེ་འདྲ་བོ་གང་ད་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་8ཀྱི་ཉིན་དེ་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་སུ་མི་དང་ཨ་ནི་དེ་གི་མཉམ་དུ་ད་གང་ད་ས་ཁུལ་གཞན་མ་ག་ལ་གང་འཚམ་ད་གང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་ཡང་དེ་རེ་གང་ད་ཕེ་ཐབས་ཤེས་དེ་ར་ཅིག་བྱས། ད་དེ་ཡང་དཔེར་ན་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་ད་གང་ད་མི་མེད་གནམ་གྲུ་ཕལ་ཆེར་58ཨ་ནི་དེ་གི་མཉམ་སྤྱིར་བཏང་དེར་ད་ང་ཚོ་ཁ་ཟེར་དེ་བེམ་ད་ག་རང་ལ་ཁེལ་ཉེ་དེ་རེ་གང་ད་ཕེ་མཚོན་ཆ་དེ་ར་གཅིག་ཙེ་ར་གང་ད་གཡུག་བའི་དེ་རེ་གང་ད་ཕེ་གནས་ཚུལ་དེ་ར་གང་ད་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་མཁའ་དམག་ངོས་ནས་དེ་རེ་གང་ད་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་གང་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མིན་ད་དེའི་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་དང་ཆུ་མཛོད་ལ་འདིར་ཅང་དེ་ཕེ་ད་ཅིག་དཀའ་ངལ་སྤྲད་ཀྱི་རེད་བ། འོ་དེ་གང་ད་མུ་དེ་འདྲ་བོ་ཅིག་གང་ད་ཅིག་ཆགས་ད། ཨ་ནི་ད་དེ་མུ་དེ་ཡིན་པ་ལ་བརྟེན་ཅིག་ད་དཔེར་ན་ད་མདང་དགོང་དང་ཚོ་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་འགོ་ནས་ཡང་ཕར་དང་ཚོ་ད་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་གང་ད་ཅིག་རེ་སྐུལ་འདྲ་བོ་ཅིག་གང་ད་ཅིག་ཞུས་ད། ད་དེ་གི་རེ་སྐུལ་ད་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཁོང་ཚོ་ངོས་ནས་ད་གང་ད་ག་ད་ཕར་ཐག་རིང་པོ་ལ་ཕུད་ཐུབ་ཡག་ད་མཚོན་ཆ་གི་རིགས་སོ་ར། ཨ་ནི་སྤྱིར་བཏང་ག་ད་མཚོན་ཆ་དུ་བས་དེ་གང་མང་མང་བཏང་རོགས་བྱེད། ཨ་ནི་ད་དེ་གི་མཚོན་ཆ་དུ་བས་དེ་གང་མང་མང་བཏང་ཡ་ཙམ་མ་ཡིན་པ་ད་གང་ད་ད་ལྟ་གི་དུས་ལ་ཕེ་ད་ཅིག་མཚོན་ཆ་ག་ལ་གང་འཚམ་ཞིག་བཏང་རོགས། འོ་དེ་ཚོ་གང་ད་ཕར་ད་དེ་ར་ཤི་ཡའི་ས་ཁུལ་གང་ད་ད་འདྲ་མ་རེད་ད་གང་ད་ཕེ་ད་ཅིག་གཏོར་སྐྱོན་བཏང་ཆོག་པ་དེ་རེ་གང་ད་ཕེ་ཆོག་མཆན་དེ་སྤྲད་རོགས་བྱེད་ལ་དེ་རེ་གང་ད་ཁོ་རང་ཕེ་འགོ་ནས་གང་ད་ད་རེ་སྐུལ་འདྲ་བོ་ཅིག་གང་ད་ཅིག་ཞུས་ད། ད་དེ་ད་རེ་སྐུལ་ཞུ་གི་རྒྱུ་མཚན་ནི་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ངོས་ནས་དེ་རེ་ད་ར་ཤི་ཡའི་ས་ཁུལ་འདྲ་མ་འདྲ་ནང་ལ་ཡོད་རྒྱུ་དེ་རེ་ད་གང་ད་དམག་སྒར་གལ་ཆེ་བ་སོ་ར། ཡང་མ་དེ་རེ་གང་ད་ཅིག་དམག་དང་འབྲེལ་བ་ཡོད་དེ་རེ་ལྟེ་གནས་གལ་ཆེ་བ་འོ་དེ་ཚོ་ལ་གང་ད་ཕེ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་མ་ཐུབ་ཡ་སོ་ར། ཡང་མ་དེ་ཚོ་ལ་གང་ད་ཕེ་ད་ཅིག་གང་ད་ད་ཅིག་དཀའ་ངལ་རུ་སྤྲད་མ་ཐུབ་ན་ཨ་ནི་དེ་གི་གང་ད་ད་ཁ་ལོ་ད་ཤུགས་ལ་གང་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོ་ར། ཡང་མ་དེ་རེ་ཡུཀ་རེན་གྱི་དེ་རེ་ཆུ་མཛོད་དང་གློག་ཁང་ལ་གང་ད་ཕེ་གཏོར་སྐྱོན་བཏང་ཕྱིར་བ་འོ་དེ་ལམ་སང་ཕེ་དེ་ད་ཅིག་བཀག་ཐུབ་ཡ་མེད་སོ་ར། ཨ་ནི་དེ་ལམ་སང་ཕེ་དེ་ད་ཅིག་ཁ་ལོ་ད་མཚམས་བཞག་དེ་ཞོག་ཞིག་ད་ཅིག་ཁག་པོ་འདྲ་བོ་ཞིག་གང་ད་ཆགས་ཤག་རེད་བ། འོ་དེ་འདྲའི་གང་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ད་ད་དེ་ནུབ་ཕྱོགས་རྒྱལ་ཁབ་ནས་གང་ད་ཡུཀ་རེན་ལ་ཞོག་ཞིག་རོགས་སྐྱོར་བྱེད་ཀྱི་ཡོད་དེ་རེད། ཡང་ཕེ་རེ་སྐུལ་འདྲ་བོ་ཞིག་འགོ་ནས་གང་ད་ཅིག་ཞུས་ཤག་རེད། ད་ནི་འདི་རེ་སྐུལ་ཞུ་བ་ནང་ད་ད་འདི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནས་ད་དེ་འདྲ་བོ་ཞིག་བྱེད་ཐུབ་ཀྱི་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་རེད། ད་དེ་ཡང་སྤྱིར་བཏང་དང་ཚོ་ད་ཁ་སང་དང་ཚོ་ཨ་རི་གི་བདེ་སྲུང་བཀའ་བློན་དེ་འདྲ་ལོ་ཡིད་ཨོ་སིན་གྱི་ལ་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་དེ་ལམ་སང་དེ་འདྲ་གང་ད་རོགས་སྐྱོར་བྱེད་ཞེ་བོ་ཞིག་གང་ད་ཁག་པོ་འདྲ་བོ་ཞིག་གང་ད་ཅིག་ཆགས་དེ་རེད། ད་ཡིན་ན་གང་ད་རྗེས་ལ་དེ་འདྲ་བོ་བྱེད་ཐུབ་ཀྱི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་རེད། དེ་ཕྱི་ད་དེ་ནི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་དཔེ་དང་ཚོ་ད་ལྟ་ཤར་ཡུཀ་རེན་གྱི་དེར་ད་གང་ད་དམག་སྲིད་ཀྱི་གནས་སྟངས་ཡང་ད་དང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ཀི་ད་གང་ད་ཕེ་ད་ཅིག་དམག་སྲིད་འགྱུར་བ་འགྲོ་བ་འོ་དེ་ག་ལ་གང་ད་ད་ཕེ་དེ་ཛ་དྲག་པོ་ཞིག་གང་ད་སླེབས་ཡོད་དེ་རེད། གང་ད་ཕེ་གནས་ཚུལ་སོ་རོ་ཞིག་གང་ད་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་8ཀྱི་ཉིན་དེ་ཚོ་ལ་དེ་ད་ར་ཤི་ཡའི་ངོས་ནས་ཡང་ཕེ་གང་ད་གསལ་བསྒྲགས་སོ་རོ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་ད་དེ་མདང་དགོང་དང་ཡང་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ཕེ་དང་ཚོ་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་གང་ད་ས་ཁུལ་གྱི་སོ་ར་ཡང་མ་དེ་རེད། གང་ད་ཅིག་གྲོང་རྡལ་འདྲ་བོ་ཅིག་ཟ་ཚར་ཡིན་ལ་དེ་རེད། གང་ད་ཁོ་ཚོ་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱེད་དེ། ཨ་ནི་ད་དེ་དང་ཚོ་གྲོང་རྡལ་དེ་གི་མིང་ལ་ཕར་ཕྱིན་ད་འདི་ཤ་ནོ་བོ་ཆོག་ཏིབ་ཀ་ལ་འདིར་གང་ད་ཕེ་ད་ཅིག་གྲོང་རྡལ་སོ་ཞིག་གང་ད་ཅིག་ཨ་ཅར་ཨ་དམིགས་བསལ་ད་དེ་གི་ད་གྲོང་རྡལ་འདྲ་བོ་ལ་ཆ་བཞག་ད་དེ་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་དེ་རེད། ད་ས་ཁུལ་ཌོ་ནེ་སི་ནང་ཡོད་རྒྱུ་དེ་རེད། ད་ས་ཁུལ་གལ་ཆེ་ཤོས་ཡང་མིན་ད་གང་ད་ར་ཤི་ཡའི་དམག་མི་ངོས་ནས་ཟ་ཡ་ལ་ཞེ་བོ་གང་ད་ཐབས་ཤེས་བྱེད་ས་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་ལ་ཉེ་བ་འོ་དེ་གི་ས་ཁུལ་དང་ག་ལ་གང་འཚམ་ད་ཉེ་བོ་ཡོད་རྒྱུ་དེ་རེད། གང་ད་ཕེ་ད་གང་ད་གྲོང་རྡལ་སོགས་ཤིག་ཆེད་དུ་ད་དེ་ཕ་ས་དེ་ད་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་ཡིན་ལ་ཉེ་ད་གང་ད་གྲོང་རྡལ་དེ་དང་ཨ་ནི་དེ་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ད་པོ་རོ་སི་ཀོ་གཉིས་བར་ལ་གང་ད་ཕེ་ཕ་ཆེ་ད་ཀི་ལོ་མི་ཊར་12ཙམ་མ་གཏོགས་མེད་ཡོད་དེ་རེད། གང་ད་ཕེ་གནས་ཚུལ་དེ་རེད། གང་ད་ཅིག་ཐེངས་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡའི་དམག་མི་དེ་ད་གང་ད་ ཡུཀ་རེན་གྱི་ས་ཁུལ་གལ་ཆེ་གང་ལྟར་པོ་རོ་སི་ཀོ་དང་ཞོ་ཞིག་གང་ལྟར་བས་ཉེ་བོ་སླེབས་ཀྱི་ཡོད་ཟེར་བ། ཡང་མ་དེ་ཟ་ཡ་གང་ལྟར་བས་ད་དེ་ཉེན་ཁ་དེ་བས་དེ་ད་དེ་ཞེད་སྣང་ཚ་རུ་ཚ་རུ་འགྲོ་གི་ཡོད། དེ་གང་ལྟར་བས་གནས་སྟངས་སོགས་ཀྱི་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་ང་ཚོ་ག་ཟེར་དེ། ད་ད་ལྟ་མདང་དགོང་དེ་རིང་ནང་ལ་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་དང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་པོ་རོ་སི་ཀོ་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་ཚོ་ཞེ་པོ་ཞིག་གང་ལྟར་བས་དེ་མགྱོགས་པོ་ཞེ་པོ་གང་ལྟར་བས་ད་ཅིག་ཉེན་སྐྱོབ་བྱས་ཟེར་བ། ཡང་མ་གང་ལྟར་ཁོང་ཚོ་བས་དེ་ད་ཅིག་ས་ཆ་གཞན་མ་ལ་དབོར་རེད། དེ་རེད་གང་ལྟར་བས་ཐབས་ཤེས་ཅིག་གང་ལྟར་ཅིག་ཕྱི་རོལ་མི་མང་ཕར་ཚུར་དབོར་རེས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་ཡུཀ་རེན་གྱི་དམག་མི་དེ་ཚོ་ངོས་ནས་གང་ལྟར་བས་ད་ཅིག་ཁོང་ཚོ་ཡི་སྐད་ཆ་བཤད་སྟངས་ཟེར་བ། ཡང་མ་གང་ལྟར་ཁོང་ཚོ་བས་ད་ཅིག་བསམ་ཚུལ་ཞིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙི་ལ་གང་ལྟར་ཁོང་ཚོ་ལ་ཕར་ཞེ་པོ་གང་ལྟར་དཀའ་ངལ་འཕྲད་ཟེར་བ། ཨ་ནི་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་གང་ལྟར་པོ་རོ་སི་ཀོ་དེ་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད། ད་ཉེན་ཁ་ཞེ་པོ་གང་ལྟར་ཅིག་སླེབས་ཀྱི་ཟེར་བ། འོ་དེ་འདྲ་གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གཞུང་ངོས་ནས་ཡིན་གཅིག་མིན་གཅིག་གང་ལྟར་ཁོང་ཚོ་ལ་བས་ད་གང་ལྟར་ཁ་སང་ཚོ་དེ་དམག་མི་གང་ལྟར་ད་ཅིག་རོགས་པ་བཏང་གི་ཡོད་ཟེར་བ། ཡང་མ་གང་ལྟར་ད་མཚོན་ཆ་གང་ལྟར་མང་རུ་བཏང་གི་ཡོད། དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་དམག་མི་ཁ་ཤས་ངོས་ནས་ལབ་ཡ་བྱས་ན་ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་ཏིག་ད་དམག་མི་ཞེད་སྣང་ཚ་ཟེར་བ། ཡང་མ་ཏིག་ད་ཡུཀ་རེན་གྱི་ཁ་ལོ་ད་ཏིག་ད་དོ་སྣང་ཤུགས་ཆེ་བཏང་འདུག་དེ་ར་ཤི་ཡ་སུ་ད་ཁ་སི་ཀི་ནང་དེར་ད་ཕར་རྒོལ་སོང་ཡང་མ་གང་ལྟར་ཕར་ནས་བཙན་འཛུལ་བྱས་གང་ལྟར་ཤུགས་དྲག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་ནས་གང་ལྟར་ཕར་ཤུགས་རྒྱག་གི་ཡོད་ན་ད་གང་ལྟར་དེ་གི་ཤུགས་རྒྱག་གི་དེ་ཡང་བས་དེ་ཁྲིད་ནས་ཁ་ལོ་ད་བས་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བས་དེ་པོ་རོ་སི་ཀོ་དེ་ཡ་མེད་བཏང་ན་རྩ་བ་ཉིད་འགྲིག་གི་མི་འདུག་ད་དེ་ཡང་རྡོག་རྡོག་བྱས་ན་ད་བས་དེ་ས་ཁུལ་ཁ་སི་ནང་བཙན་འཛུལ་བྱས་གལ་ཆེ་བ་ཡིན་པ་ནང་ལྟར་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་པོ་རོ་སི་ཀོ་དེ་ནང་སྲུང་སྐྱོབ་བྱས་ཡང་མ་དེ་གང་ལྟར་བས་ད་ཅིག་ར་ཤི་ཡ་ལག་པར་མ་ཤོར་བ་བྱས་ཏེ་གང་ལྟར་བས་དེ་གཅིག་གལ་ཆེ་གཅིག་པ་གཅིག་རྐྱང་གང་ལྟར་ཅིག་ཆགས་སོང་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཡུཀ་རེན་གཞུང་ངོས་ནས་ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་དམག་མི་རོགས་པ་སྒོ་ནས་ད་གང་ལྟར་ཅིག་བཏང་གི་ཡོད་ར། ཡང་མ་གང་ལྟར་མཚོན་ཆ་དུ་ག་རེ་སྒོ་ནས་བཏང་གི་ཡོད་དེ་གང་ལྟར་བས་རེ་སྐུལ་དེ་རེ་གང་ལྟར་ཅིག་ཞུ་དུ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་གང་ལྟར་པོ་རོ་སི་ཀོ་ཕྱོགས་ཀྱི་གང་ལྟར་དམག་སྲིད་གནས་སྟངས་ཡང་མ་གང་ལྟར་པོ་རོ་སི་ཀོ་དེ་ཕར་ད་ར་ཤི་ཡའི་དམག་མི་ལག་པར་ཤོར་བའི་དེ་གང་ལྟར་བས་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་པོ་རོ་སི་ཀོ་དེ་ད་གཅིག་བྱས་ན་ཕལ་ཆེར་ད་ད་ལོ་དགུན་ཁ་སྐབས་སུ་ཕར་ད་ར་ཤི་ཡའི་དམག་མི་ལག་པར་ཤོར་བའི་ཉེན་ཁ་ཡོད་ལ་རོ། ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་གི་ཚེ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ཞེ་པོ་ཞིག་དཀའ་ངལ་བཟོ་ར། ཡང་མ་གང་ལྟར་ཕར་ནས་ཞེ་པོ་ཞིག་གང་ལྟར་ད་ཅིག་ཤུགས་ཆེ་བོ་འཛིང་ཡ་འཛིང་ར་བ། འོ་དེ་འདྲ་ཅིག་འཛིང་གི་རེད། གང་ལྟར་ད་དགུན་ཁ་བར་དུ་མ་གཏོགས་ཕལ་ཆེར་ད་དེ་བཀག་ཐུབ་ཡ་ཁག་པོ་རེད་རོ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལོ་དགུན་ཁ་ད་དཀྱིལ་མ་ཡང་མ་གང་ལྟར་དགུན་ཁ་དེ་སྐབས་སུ་གང་ལྟར་ད་དེ་ར་ཤི་ཡའི་དམག་མི་ལག་པ་ལ་ཤོར་གྱི་རེད་ལ་འདི་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་རོ། འོ་ད་དེ་གང་ལྟར་ད་བསམ་ཚུལ་བཤད་པ་ནང་ད་ཡི་ད་གང་ལྟར་ས་ཁུལ་པོ་རོ་སི་ཀོ་དེ་ཕར་ད་དགུན་ཁ་ཚེ་ར་ཤི་ཡའི་དམག་མི་ལག་པར་ཤོར་ན་ཨ་ནི་དེ་གི་ཤུགས་ལ་རྒྱ་རྒྱ་རྒྱ་གང་ལྟར་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཁྱོན་ཡོངས་ད་གང་ལྟར་2025གི་གང་ལྟར་ད་ལོ་འགོ་སྐབས་སུ་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡ་ད་དེ་ཉེན་ཁ་དེ་སླེབས་ཚར་འདུག་བ། ད་དེ་ང་ཚོ་ག་ཟེར་དེ་ད་ས་ཁུལ་པོ་རོ་སི་ཀོ་རུ་ཆ་བཞག་ན་ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གཞུང་གི་འོག་ལ་ཡོད་རྒྱུ་དེ་རེད། ད་གྲོང་ཁྱེར་གལ་ཆེ་ཁ་མ་ཀྲོ་ཀ་དང་སི་ལོ་ཡང་སི་དང་དེ་རུང་ད་དེ་ག་ད་དེ་ཚོ་ལ་གང་ལྟར་བས་ད་ཅིག་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་གང་ལྟར་ད་ཅིག་ཅ་ལག་དབོར་ས་གི་ལམ་ཁ་བཟོ་ར་ཡང་མ་དེ་ཚོ་སྲུང་སྐྱོབ་བྱེད་ཡ་གང་ལྟར་དམག་མི་ལ་གང་ལྟར་བས་ད་མཚོན་ཆ་དབོར་ས་གི་དེར་ད་ལམ་ཁ་ཡིན་ཡིན་ན་མིན་ན་དེ་གང་ལྟར་ད་པོ་རོ་སི་ཀོ་དེ་གང་ལྟར་ཅིག་ཆགས་རེད་བ། འོ་དེ་སོང་ཙང་ཨ་ནི་པོ་རོ་སི་ཀོ་དེ་ར་ཤི་ཡའི་དམག་མི་ལག་པར་ཤོར་ར་ན་ཨ་ནི་དེ་ཚང་མ་བཀག་གི་རེད། ཨ་ནི་དེ་བཀག་ཚར་ར་ཡིན་ན་ཨ་ནི་དེ་ནི་ད་བས་ཁ་མ་ཀྲོ་ཀ་དང་སི་ལོ་ཡང་སྲུང་སྐྱོབ་བྱེད་མཁན་དམག་མི་ལ་མཚོན་ཆ་དེ་ཏག་ཏག་མ་རག་ཡིན་ན་ཨ་ནི་དེ་མ་རག་ཡིན་ན་ཨ་ནི་ད་གང་ལྟར་ག་ད་ཁ་ལོ་ད་དེ་དམག་ནང་ལ་གང་ལྟར་ཕམ་ཡ་ཡིན་པ་གང་ལྟར་བརྒྱ་ཆ་100གང་ལྟར་ད་གཏན་འཁེལ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ག་ཟེར་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་གང་ལྟར་པོ་རོ་སི་ཀོ་ཨ་ནི་པོ་རོ་སི་ཀོ་ཙམ་མ་ཡིན་པ་ད་གང་ལྟར་ཌོ་ནེ་སི་ཁྱོན་ཡོངས་གང་ལྟར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད། ད་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་ཤག་རོ། ད་ཡིན་ན་དེ་དེ་འདྲ་གི་ཉེན་ཁ་དང་དེ་འདྲ་གང་ལྟར་བས་ད་ཅིག་ཛ་དྲག་གི་གནས་སྟངས་དེ་ལ་གཞིགས་བྱས་ཡང་ད་ལྟ་དེ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བས་ད་ཅིག་གྲ་སྒྲིག་གསར་བ་བཟོ་ར་འཆར་གཞི་གསར་བ་ཞིག་རྒྱ་སྐྱེད་ཀྱི་གང་ལྟར་ཁོང་ཚོ་ཅིག་གཏིང་གིར་སོང་། ད་ཡིན་ན་དེ་གཏིང་ང་ནང་ད་ཡི་ད་དེ་ལ་བས་ད་ཅིག་ཡང་འབྲས་བུ་བཟོ་ར་དེ་གི་ཡང་ཤུགས་རྐྱེན་ག་ཅིག་སྟེར་ཐུབ་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་ང་ཚོ་དེ་མདང་དགོང་དེ་ང་ཚོ་སྤྱི་ཟླ་9པའི་དེ་ཟླ་ཚེས་8ཀྱི་ཉིན་ཚོ་ལ་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་ནས་ཡང་དེ་འདྲའི་ཏིག་ང་ཚོ་ག་ཚོད་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་གང་ད་ད་དུས་ཚོད་ད་མ་སོང་སླེབས་ཚར། ག་ཚོད་དུས་ཚོད་སླེབས་ཚར། ད་གང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ད་བས་ད་ཅིག་ཞི་བའི་སྐད་ཆ་བཤད་དགོས་ཟེར་ར། ཡང་མ་གང་ད་ཞི་བའི་གྲོས་བསྡུར་བྱས་རྗེས་ཨ་ནི་ད་གང་ད་དཀའ་ངལ་དེ་སེལ་དགོས་ཟེར་ར། ཡང་མ་གང་ད་རྙོག་དྲ་དེ་སེལ་ཡག་ད་དུས་ཚོད་འདྲ་བོ་ཅིག་སླེབས་ཚར་རེད་ལ་འདི་གང་ད་ཁོ་རང་བས་ད་ཅིག་ བསམ་ཚུལ་སོགས་དེ་འདྲ་ཡང་ད་ཕལ་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ན་དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་གང་ཁ་གསལ་དེ། ད་ལྟ་ཡོང་བཞིན་པའི་དེ་རེད། ད་དེ་ད་ལྟ་ཡུཀ་རེན་གྱི་གོ་སྒྲིག་བྱས་དེ་རེད། ད་ཞི་བའི་ཚོགས་འདུ་གཉིས་པ་རེད་བ། འོ་དེ་གི་ཞི་བའི་ཚོགས་འདུ་གཉིས་པ་ནང་ལ་ད་ལྟ་ར་ཤི་ཡའི་སྐུ་ཚབ་ཡང་ད་ལན་ད་ལྟ་ཡུཀ་རེན་གྱི་སྐད་བཏང་ཡ་ཡིན་པ་དེ་རེད། གང་ལྟར་བས་ད་ཅིག་བསམ་ཚུལ་དེར་ཁ་སང་དུ་མང་པོ་ཞུ་བ་ནི་བསམ་ཚུལ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡང་དེ་རེད། གང་ལྟར་སྐད་ཆ་བཤད་འདུག་ད་གང་ལྟར་ད་ལན་ད་ལྟ་ཞི་བའི་ཚོགས་འདུ་གཉིས་པ་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ཡང་གང་ལྟར་ཡིན་གཅིག་མཁན་ཅིག་ཡོང་དགོས་ཡས་ལ་འདི་གང་ལྟར་ཁོ་རང་ཡང་བས་སྐད་ཆ་བཤད་རུ་བ། འོ་དེ་འདྲའི་གང་ལྟར་སྐད་ཆ་བཤད་དེ་རེད། གང་ལྟར་བས་ད་ཁ་ལོ་བཏང་ཚོ་འགྱུར་བ་མང་པོ་བྱུང་ཞིག་ལ་གཞིགས་བྱས་ད་གང་ལྟར། ད་ལན་ད་ལྟ་ཞི་བའི་ཚོགས་འདུ་གཉིས་པ་ཡང་མ་ཞི་བའི་ཚོགས་འདུ་གཉིས་པ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཡོང་བཞིན་པའི་ད་གང་ལྟར་ཞི་བའི་གྲོས་བསྡུར་ག་རེ་མོ་ག་རེ་ཅིག་ཕྱིན་ནས་གང་ལྟར་དེའི་ནང་ལ་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཆའི་གང་ལྟར་སྐུ་ཚབ་སླེབས་པས་ཨ་ནི་སྐུ་ཚབ་སླེབས་ཙམ་མ་ཡིན་པ་ད་གང་ལྟར་གཉིས་ཆའི་གང་ལྟར་བས་ད་ཅིག་གུ་ཡངས་ཀྱི་བསམ་བློ་བཏང་ཟེར་བ་ཡང་མ་གཉིས་ཆའི་གང་ལྟར་ད་བསམ་བློ་རྒྱ་ཆེ་བོ་ཞིག་བཏང་ཅིག་ད་གང་ལྟར་དཀའ་ངལ་དེ་སེལ་གྱི་དུས་ཚོད་སླེབས་ཤག་ལ་འདི་གང་ལྟར་བས་སྐད་ཆ་འདི་ཅང་སི་ལོ་ཨོ་ལབ་ཤོལ་ཚི་ངོས་ནས་གང་ལྟར་ཅིག་བཤད་འདུག་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ཡུཀ་རེན་གཉིས་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ད་ལྟ་དེ་དཀའ་ངལ་དེ་སེལ་གང་གང་ལྟར་བས་ད་ཅིག་ཐབས་ཤེས་ཤིག་བྱེད་སོང་ར། ཡང་མ་དེ་དཀའ་ངལ་དེ་སེལ་གང་གང་ལྟར་བས་ད་ཅིག་ཤུགས་རྒྱག་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་དེ་ཕྱི་ད་དེ་བས་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་དང་ཚོ་དེ་སྤྱི་ཟླ་9་པའི་དེ་འདྲ་ཚེས་7་དང་8་སོགས་ནང་ལ་དེ་འདྲ་ང་ཚོ་ཨ་རི་གི་དེ་འདྲ་གསང་བའི་ལས་ཁུངས་དེ་འདྲ་CIA་གི་དེ་འདྲ་ང་ཚོ་ད་འགོ་ཁྲིད་མཐོ་ཤོས་དེ་འདྲ་ཝི་ལིམ་བྷར་སི་དང་ཨ་ནི་དེ་མི་དང་ཚོ་དེ་དབྱིན་ཇི་གི་དེ་འདྲ་ད་གསང་བའི་ལས་ཁུངས་ད་ཕལ་ཆེར་གལ་ཆེ་ཤོས་རེད་ཟེར་བ། འོ་དེ་གསང་བའི་ལས་ཁུངས་གང་ལྟར་ད་འགོ་ཁྲིད་མཐོ་ཤོས་གཉིས་གང་ལྟར་ཕེབས་ཐུག་བྱས་དེ་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་གི་གྲོས་བསྡུར་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་དེ་འདྲ་ག་ཟེར་དེ། ད་ལྟ་གི་དུས་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ག་ད་ལྟ་རེད། ཆབ་སྲིད་ཀྱི་གནས་སྟངས་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཙམ་མ་ཡིན་པ་ད་གང་ལྟར་བདེ་འཇགས་ཀྱི་གང་ལྟར་བས་ད་ཅིག་རྙོག་དྲ་གང་དཀའ་ངལ་རེད་བ། འོ་དེའི་སྒང་ལ་ཁོ་རང་གཉིས་གང་ལྟར་བས་ད་ཅིག་བསམ་ཚུལ་བཟོ་ར་ཡང་མ་དེའི་སྒང་ལ་ཁོ་གཉིས་གང་ལྟར་ད་ཅིག་སྐད་ཆ་གལ་ཆེ་ཁ་ལག་གང་ཚ་མང་པོ་རོ་ཞིག་གང་ལྟར་ཅིག་ལ་ཆ་ནི་ད་དེ་ད་ལྟ་སྐད་ཆ་གལ་ཆེ་མང་པོ་ནང་ལ་ད་ཁོ་གཉིས་ངོས་ནས་ཏིག་ཙམ་ཚོ་ཁ་ས་དེ། ར་ཤི་ཡ་ཡུཀ་རེན་གྱི་དམག་ཡམས་དང་ཚོ་ད་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གལ་ཆེ་བོ་ཞིག་ག་རེ་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་དཔུང་སྒྲིག་ནང་ད་ཡི་ད་ད་དེ་ར་ཤི་ཡ་བྱང་ཀོ་རི་ཡ་ཨི་རན་རྒྱ་ནག་རུ་བ་འོ་ཁོ་ཚོ་བཞི་ཡང་ད་གང་ལྟར་བས་ད་གང་ལྟར་མི་ངན་པའི་དེ་གང་ལྟར་དཔུང་གཞན་ང་ཚོ་ཞེ་བོ་ཞིག་སྒྲིག་འདུག་ད་མི་ངན་པའི་ལ་ཡ་ཤུ་ལ་ད་ང་ཚོ་ཁ་ས་དེ་ད་ནེ་ཊོ་ནང་དེ་གང་ལྟར་ཁོ་ཚོ་བཞི་དེ་བས་དེ་འདྲ་གི་ད་ཆིངས་ཡིག་བཞག་རྒྱུ་དེ་རེད། ད་བདེ་སྲུང་གི་ཚོགས་པ་བཟོ་ར་ཡ་མ་དེ་རེད། གང་ལྟར་བས་ད་ཅིག་མཐུན་ཕྱོགས་ཀྱི་ཚོགས་པ་དེར་ད་གལ་ཆགས་ཀྱི་ཡ་མ་རེད། དེ་ཡིན་ན་གང་ལྟར་ད་དེ་ཕྱོགས་གཞན་མ་ཅིག་ན་ད་ཕྱོགས་གཞན་མ་ཅིག་ན་ད་གང་ལྟར་ཁོ་ཚོ་བས་དཔུང་ཞེ་བོ་སྒྲིག་འདུག་ལ། ད་དེ་དཔུང་སྒྲིག་ཡས་ད་རྡོག་རྡོག་གང་ལྟར་ཕར་ད་ཨ་རི་གི་འགོ་ཁྲིད་པའི་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་ན་ཨ་རི་གི་འགོ་ཁྲིད་པའི་ཕར་ནེ་ཊོ་ལ་གང་ལྟར་ཁ་གཏད་བཅག་ཆེད་དུ་ཨ་ནི་ཁོ་ཚོ་གང་ལྟར་བས་ད་ཅིག་དཔུང་ལ་འདྲེས་པ་གང་ལྟར་ཁོ་ཚོ་གང་ལྟར་བས་ད་མཉམ་རུབ་ཀྱི་ལས་ཀ་ཞེ་བོ་བྱེད་འདུག་ལ། ད་དེ་ཡང་དཔེར་ན་དང་པོ་དེ་ལ། ད་ད་ལྟ་གི་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཞེ་བོ་ཞིག་ད་བས་ཛ་དྲག་པོ་ཞེ་བོ་ཞིག་ད་བས་ད་ཅིག་ཁ་ལོ་ད་བས་དེ་ད་སྐད་ཆ་ཐད་ཀར་བཤད་ན་གང་ལྟར་འགྲན་བསྡུར་གྱི་རྣམ་པ་ན་ཞེ་བོ་ཞིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་བྱང་ཀོ་རི་ཡ་དང་ཨི་རན་དེ་ཚོ་ངོས་ནས་ར་ཤི་ཡ་ལ་གང་ལྟར་མཚོན་ཆ་གི་རོགས་པ་ཞེ་བོ་བྱེད་འདུག་ལ། ད་མཚོན་ཆ་རོགས་པ་བྱས་ན་དཔེར་ན་ད་ང་ཚོ་མི་མེད་གནམ་གྲུ་བཙོང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ཕར་ད་དེ་ཏིག་ཐག་རིང་པོ་ལ་ཕེབས་ཐུབ་མཁན་བཟོ་ར་ཡང་མ་གང་ལྟར་བེམ་ད་ག་རང་འཁྱེར་ཐུབ་མཁན་དེ་རེད། ད་མཚོན་ཆ་ཡང་མ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་མཚོན་ཆ་ང་ཚོ་ད་དེ་ཨིན་ཇི་སྐད་ད་མ་སོང་ན་བེ་ལི་སི་ཊིག་མི་སེལ་ནས་རེད་བ། འོ་དེ་འདྲ་རིགས་ཞེ་བོ་བཏང་གི་འདུག་ལ། ད་དེ་དཔེར་ན་འདི་མདང་དགོང་ཐོག་རང་ཚོ་གནས་ཚུལ་དེ་ཡང་དེ་སོང་ད་དེ་ཨི་རན་གྱི་ངོས་ནས་ཕར་ད་དེ་ར་ཤི་ཡ་ལ་བེ་དེ་དེ་འདྲ་གི་མཚོན་ཆ་བེ་དེ་100་ལས་བརྒལ་བ་ད་བཏང་བའི་དེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། འོ་དེ་ཐོན་པ་ནང་ད་གི་ད་ད་ལྟའི་ཆར་ཁོང་ཚོ་ཞེ་བོ་བཏང་གི་འདུག་ལ། ཨ་ནི་དེ་ཉིན་མོ་ཁ་ས་དེ། ད་ལྟ་ཨི་རན་དང་བྱང་ཀོ་རི་ཡ་ཙམ་མ་ཡིན་པ་གང་ལྟར་རྒྱ་ནག་གི་ངོས་ནས་ད་ཕར་གང་ལྟར་ར་ཤི་ཡ་ལ་ད་རོགས་པ་ཤུགས་ཆེ་བོ་ཞེ་པོ་བྱེད་འདུག་ལ། ད་དེ་ཡང་ད་རོགས་པ་ལ་ཡ་ཤུ་ལ་ད་ང་ཚོ་ཁ་ས་ཡང་དེ་ད་དེ་བྱང་ཀོ་རི་ཡ་དང་ད་ཨི་རན་གྱི་བཏང་ང་ནང་ད་བའི་མཚོན་ཆ་རྡོག་རྡོག་ཁོ་ན་ད་བས་དེ་ཅིག་བཏང་གི་མེད་ཟེར་བ་ཡང་མ་དེ་འདྲ་བཏང་གི་ད་གང་ལྟར་བས་ད་ཅིག་དཔང་རྟགས་སུ་ད་ཁོང་ཚོ་ལ་ཁས་ཅིག་རག་མ་སོང་ཟེར། ད་ཡིན་ན་གང་ལྟར་དེ་འདྲ་ཅིག་བཏང་གི་མེད་ད་གང་ལྟར་མཚོན་ཆ་དེ་བཟོ་ཡས་ཀྱི་མ་ལག་གལ་ཆེ་བོ་བཟོ་ཡས་མ་ལག་གལ་ཆེ་བོ་ཡང་མ་དེ་མཚོན་ཆ་དེ་བཟོ་ཡས་དེ་གང་ལྟར་བས་ཅ་ལག་གལ་ཆེ་བོ་རེད་བ། འོ་དེ་འདྲ་རིགས་མང་པོ་ཞེ་པོ་ཞིག་ད་རྒྱ་ནག་ངོས་ནས་ཕར་ད་ར་ཤི་ཡ་ལ་གང་ལྟར་ཅིག་བཏང་གི་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་དང་བྱང་ཀོ་རི་ཡ་དང་ཨི་རན་རྒྱ་ནག་ཁོང་ཚོ་ཞིག་གིས་ད་གང་ལྟར་བས་མཉམ་རུབ་ཀྱི་ལས་ཀ་བྱས་སོང་། ཨ་ནི་ཁོང་ཚོ་ཞིག་གང་ལྟར་བས་དཔུང་ཅིག་སྒྲིག་རེད་བ། འོ་དེ་ཞེ་པོ་ཞིག་ད་དེ་ཛ་དྲག་གི་གནས་སྟངས་ཅིག་ལ་ཡིན་ཟེར་བ། ཡང་མ་དེ་དུས་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་འདུག་ལ་དེ་གང་ལྟར་ཁོ་རང་གཉིས་ཀྱིས་དེ་རིང་གང་ལྟར་བས་བསམ་ཚུལ་རོགས་ཅིག་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཙམ་མ་ཡིན་པ་ད་གང་ལྟར་ཕྱོགས་ཁག་གཉིས་བར་ལ་གང་ལྟར་ད་ཅིག་དམག་ཤོར་རྒྱུ་ཞིག་རེད་ལབ་ནས་གང་ལྟར་མེ་ཊི་རིག་ཨེ་སི་གང་མི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ག་ཚོད་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་ཕམ་ཁ་དེ་རག་པ་ན་ཨ་ནི་ཏིག་ཤུ་ལ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་གང་ལྟར་བས་ད་དེ་ཕམ་ཁ་དེ་རག་ཚར་རེད་བ། རེད་བ། ནི་དེ་མཉམ་དུ་གལ་སྲིད་ད་ལན་ད་ལྟ་དམག་ནང་ལ་ར་ཤི་ཡ་ལ་ཕམ་ཁ་ད་རག་ན་ར་ཤི་ཡ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཚང་མ་ལ་གང་ལྟར་ཕམ་ཁ་རག་ལབ་ན་མ་འགྲིག་ཁེག་པོ་ཡོད་མ་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་གི་དེ་ལ་ཨ་རི་དང་ཨི་རན་གཉིས་ཀྱི་འབྲེལ་བ་དེ་ག་ཚོད་ད་ཚད་དམའ་བོ་ཞིག་སྒང་ལ་ནས་ཡ་ཁོ་གཉིས་ག་ཚོད་ཅིག་གང་ལྟར་བས་ད་ཅིག་འབྲེལ་བ་སྡུག་ཅག་ཅིག་སྒང་ལ་ཡོད་རེད། ད་ལྟ་ཨི་རན་དང་ར་ཤི་ཡ་ཙམ་མ་ཡིན་པ་ག་ཚོད་ཨི་རན་དང་ཨ་རི་ཙམ་མ་ཡིན་པ་ཨ་རི་དང་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་ག་ཚོད་ད་ཚད་དམའ་བོ་ག་ཚོད་ཞེད་སྣང་ཚ་བོ་ཅིག་སྒང་ལ་ཡོད་རེད་བ། འོ་དེ་འདྲ་གི་ད་གནས་སྟངས་སྐབས་སུ་ཨ་ནི་ད་ཨི་རན་དང་ད་ལྟ་བྱང་ཀོ་རི་ཡ་ལ་ཏིག་ཙམ་ཕར་ད་རོགས་པ་ཤུགས་ཆེ་བོ་བྱེད་ཐུབ་མཁན་ཡང་མ་ན་གང་ལྟར་ཁོ་གཉིས་ལ་ཏིག་ཙམ་བས་དཔུང་ཤུགས་ཆེ་བོ་སྒྲིག་ཐུབ་མཁན་དེ་རེད། ད་དེ་ར་ཤི་ཡའི་ད་ལན་དེ་དམག་དེ་ནས་ཤོར་བ་ན་ཨ་ནི་ཁོ་གཉིས་ལ་གང་ལྟར་མཉམ་དུ་གྱོང་རག་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟ་དེ་ཚོ་ལ་རྡོག་རྡོག་གང་ལྟར་ང་ཚོ་ཁ་ལོ་ད་དེ་ཕྱི་ལོགས་ཀྱི་རྣམ་པ་ནི་གང་ལྟར་ད་ཕར་ཕྱོགས་གཉིས་འཛིང་ཁ་བྱེད་ཀྱི་ཡོད་མ་གཏོགས་རྒྱབ་ལོགས་ལ་ད་གང་ལྟར་དེ་འདྲའི་གང་ལྟར་ཕར་ཐབས་ཇུས་བཏིང་ནས་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་དཔུང་སྒྲིག་ནས་དེ་འདྲའི་གང་ལྟར་ཕར་ད་ལས་ཀ་བྱེད་མཁན་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད། ད་དེ་ཡང་རྡོག་རྡོག་གང་ལྟར་ད་ཁོ་ཕྱི་ལོགས་ལ་མངོན་གསལ་དོད་ཞེ་པོ་མེད་པ་མ་གཏོགས་གཞན་མ་སྔོན་མ་ང་ཚོ་དམག་ཆེན་དང་པོ་གཉིས་པའི་སྐབས་སུ་ད་ཆགས་ཡོད་རེད། ད་དེ་ཡང་སྔོན་མ་ང་ཚོ་དམག་ཆེན་དང་པོ་གཉིས་པའི་སྐབས་སུ་ད་རྦད་རྒྱལ་ཁབ་མང་པོ་རྦད་དཔུང་སྒྲིག་ནས་དམག་ཞིག་རྒྱག་རེད་བ། འོ་དེ་ན་ད་ལྟའི་ཆར་ད་ཁོ་དམག་མི་ད་རྦད་དེ་ས་གནས་ས་ཐོག་རང་ལ་འཛིང་ཁ་དེ་གས་བཏང་གི་ཡོད་མ་རེད། དེ་ཡིན་ན་གང་ལྟར་མཚོན་ཆ་རོགས་པ་བྱེད་ཡ་ཡིན་མ་གང་ལྟར་ཕར་ཚུར་ལ་རོགས་པ་བྱེད་ལྟ་ཡི་སྐབས་སུ་ད་དེ་འདྲའི་གང་ལྟར་ཕར་གནས་སྟངས་བཟོ་ཅིག་གང་ལྟར་ཅིག་ཆགས་ད་རེད་བ། འོ་འདི་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་གནས་བབ་རེད། ཨ་ནི་ད་གང་ལྟར་བདེ་འཇགས་ཀྱི་གང་ལྟར་ད་དེ་གནས་སྟངས་དེ་ཞེ་པོ་ཞིག་ད་ཛ་དྲག་པོ་ཞིག་སྒང་ལ་གང་ལྟར་ཅིག་སླེབས་བསྡད་ཤག་ད་དེ་གང་ལྟར་ད་ཛ་དྲག་པོ་ཞིག་སླེབས་ཡོད། ད་ངས་ཡང་ད་ག་ཟུར་རྒྱབ་རྒྱུ་དེ་གལ་མ་ཡིན་པ་ད་ད་ལྟ་དེ་ཨ་རིའི་དེ་རེད་གསང་བའི་ལས་ཁུངས་འགོ་ཁྲིད་དང་ཨ་ནི་དབྱིན་ཇིའི་གསང་བའི་ལས་ཁུངས་འགོ་ཁྲིད་གཉིས་ཆ་ཡིས་གང་ལྟར་སྐད་ཆ་ད་ག་རང་བཤད། སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་འཛམ་གླིང་ཁྱོན་ཡོངས་ཀྱི་དེ་རེད་ད་ཆབ་སྲིད་ཀྱི་གནས་བབ་དང་ཨ་ནི་བདེ་སྲུང་གང་ལྟར་ཕར་དཀའ་ངལ་ཞིག་རེད་བ། འོ་དེ་དཀའ་ངལ་དེ་རྦད་དེ་གང་ལྟར་ད་གྲང་དམག་གི་རྗེས་ཀྱི་གང་ལྟར་ད་ཞེད་སྣང་ཚ་ཤོས་ནས་གང་ལྟར་སླེབས་ཤག་ལབ་པ་རེད། ད་དེ་ཡང་རྡོག་རྡོག་སྐད་ཆ་ཐད་ཀར་ཤོད་ན་དམག་ཆེན་གསུམ་པ་ཤོར་ཡ་དེ་རེད་ཉེན་ཁ་ཅིག་གང་ལྟར་སླེབས་ཤག་ལབ་པ་ད་གང་ལྟར་རེད་བ། འོ་དེ་འདྲ་གང་ལྟར་ཕར་ཉེན་ཁ་ཨ་ནི་དེ་འདྲ་གང་ལྟར་ད་ཅིག་ཛ་དྲག་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་རྡོག་རྡོག་ད་རྒྱལ་ཁབ་འགོ་ཁྲིད་མཁན་འགོ་ཁྲིད་དང་རྒྱལ་ཁབ་འགོ་ཁྲིད་མཁན་དེ་རེད། ད་གང་ལྟར་མཐོ་རིམ་གྱི་མི་དེ་ཚོ་གིས་ད་བསམ་བློ་ཡག་པོ་བཏང་མ་ཐུབ་ས་ནི་ཁོང་ཚོ་གང་ལྟར་ཕར་ད་གུ་ཡངས་ཀྱི་ཅིག་ད་ལས་ཀ་ཚོ་བྱེད་མ་ཐུབ་པ་ན་ཨ་ནི་དེ་འདྲའི་སྐབས་སུ་ད་ཉེན་ཁ་ཨ་ནི་དེ་འདྲའི་སྐབས་སུ་གང་ལྟར་ད་ཛ་དྲག་ཞེ་པོ་ཞིག་གང་ལྟར་ཅིག་ཡར་སོང་རོགས། ད་ཡིན་ན་ངས་གནས་ཚུལ་ད་དེ་ད་གང་ལོ་ཁ་ལོ་ད་དེ་འདྲའི་ཕར་ཅིག་འགྱུར་བ་ཞིག་སླེབས་ཡི་སྐབས་སུ་ཐག་གཅོད་ག་རེ་བྱེད་འདུག་ཡང་མར་འགྱུར་བ་དེ་ལ་གཞིགས་པའི་གང་ལྟར་ཁོང་ཚོས་ཕར་ད་ཅིག་གོམ་པ་ག་རེ་ཞིག་རྒྱག་གི་མིན་ད་རུང་ད་ང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་རེད། ད་དེ་ངས་འགྱུར་བ་ཞིག་སླེབས་ཡི་སྐབས་སུ་སླེབས་ཡི་རྡོག་རྡོག་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་གང་འགྱུར་བ་མང་པོ་ཞེ་པོ་ཞིག་སླེབས་བསྡད་ཤག་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་ད་དམག་དེ་ཙམ་མ་ཡིན་པ་ད་ལྟ་དེ་ལ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ད་ཛ་དྲག་པོ་ཞེ་པོ་ཆགས་ཡོད་འདུག་ད་གང་ལྟར་ཉི་མ་ཉི་མ་ལ་འགྱུར་བ་དེ་ཞེད་སྣང་ཚ་རུ་ཚ་རུ་ཉི་མ་ཉི་མ་ལ་གང་ལྟར་འགྱུར་བ་དེ་ཛ་ཚ་རུ་ཚ་རུ་ཨ་ནི་འགྱུར་བ་ཛ་དྲག་རུ་ཙམ་མ་ཡིན་པ་ཨ་ནི་དེའི་འགྱུར་བ་དེ་ལ་གཞིགས་བྱས་ཨ་ནི་དེའི་ནང་ལ་འཛུལ་ཞུགས་བྱེད་མཁན་དེ་གང་ལྟར་ད་མང་རུ་མང་རུ་མང་རུ་འགྲོ་ཡི་འདུག་བ། ཨ་ནི་མང་རུ་ཙམ་འགྲོ་ཡ་མ་ཡིན་པ་ཨ་ནི་འཛུལ་ཞུགས་བྱེད་དུས་གང་ལྟར་གོམ་པ་རྒྱག་སྟངས་དང་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་རུ་གང་ལྟར་ཅིག་འགྲོ་ཡི་འདུག་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་གང་ལྟར་ག་རེ་ན་གང་ལྟར་ཅིག་ཡོང་སྲིད་ཟེར་བ་ད་ཡིན་ན་དེ་འདྲ་འདྲ་བོ་ཅིག་ཡང་རྦད་དེ་ཡོང་གི་ཡིན་མིན་ཐམས་ཅད་དང་ཚོ་ད་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཚ་དེ་ད་མདང་དགོང་དུ་ང་ཚོ་ད་དེ་སྤྱི་ཟླ་9་པའི་ད་ཚེས་7་གྱི་ཉིན་ཚོ་ད་ར་ཤི་ཡའི་ནང་ད་དཔལ་འབྱོར་གྱི་ཚོགས་འདུ་ཚོགས་སོང་། འདི་གི་ཚོགས་འདུ་ནང་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་བས་ད་ཅིག་ཞི་བའི་གི་གྲོས་བསྡུར་བྱས་སོང་། དེ་འདྲའི་ཞི་བའི་གང་ལྟར་བས་ད་ཅིག་སྐད་ཆ་བཤད་ཅིག་གང་ལྟར་དུས་ཚོད་འདྲ་བོ་ཅིག་གང་ལྟར་བཤད་ན་དེའི་སྐབས་སུ་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་དེ་འདྲའི་བར་འདུམ་རྒྱག་མཁན་སོང་ཡ་མ་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་ཅིག་ལས་ཀ་བྱེད་ཐུབ་པའི་གང་ལ་ཏིག་ད་ནུས་པ་ཡོད་རྒྱུ་དེའི་གང་ལ་ཅིག་བྱེད་ཐུབ་མཁན་དེ་ད་གང་ལྟར་ད་ལྟ་ཟེར་ལ་རྒྱ་གར། བྷྲ་ཟིལ། རྒྱ་མི་ཁོ་ཚོ་གསུམ་རེད་ལ་དེ་རེད་གང་ལྟར་བས་པུ་ཏིན་སྐད་ཆ་བཤད་སོང་། དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་ཁོ་ཚོ་གསུམ་ལ་ཕར་ཞེ་པོ་འབྲེལ་བ་བྱས་སོང་ཡ་མ་གང་ལྟར་ཁོ་ཚོ་གསུམ་ལ་གང་ལྟར་ཕར་ད་ཅིག་གང་ལྟར་སྐད་ཆ་བཤད་ཀྱི་གང་ལྟར་ད་ཁོ་ཚོ་གང་ལྟར་བར་འདུམ་རྒྱག་ཐུབ་ཡ་གང་ལྟར་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ཟེར་གང་ལྟར་སྐད་ཆ་ཅིག་གང་ལྟར་ཅིག་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་སོང་བ། འོ་དེ་གང་ལྟར་སྐད་ཆ་དེ་པུ་ཏིན་གྱིས་བཤད་ཙམ་མ་ཡིན་པ་ད་དེ་འདྲ་མདང་དགོང་དང་ཚོ་དེ་ཨི་ཊ་ལི་གི་དེ་རེད་ད་སྲིད་བློན་དེ་འདྲ་ཇོར་ཇི་མེ་ལོ་ནི་ཡིན་རེད་བ། འོ་མོ་གིས་ཡང་ད་སྐད་ཆ་ད་ག་རང་བཤད་ཡོད། ད་གང་ལྟར་ད་ལྟ་ཚེ་ལ་ད་མི་བྷྲ་ཟིལ་ད་གལ་ལ་ཡས་མ་རེད། ད་གང་ལྟར་ད་ལྟ་ཚེ་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱིས་ད་གང་ལྟར་རྒྱ་གང་ལྟར་ད་བར་འདུམ་རྒྱག་ཐུབ་ཡོད་ཟེར་བ་ཡས་མ་གང་ལྟར་ཁོ་གཉིས་གང་ལྟར་ད་བས་དཀའ་ངལ་དེ་སེལ་གང་ལྟར་བས་ད་ཅིག་ཐབས་ཤེས་ཤིག་བྱེད་ཐུབ་ཡོད་ཟེར་བ་ཡས་མ་གང་ལྟར་ཁོ་གཉིས་ཅིག་རྒྱ་བྱེད་ཐུབ་ཀྱི་རེད་ལབ་ནས་དེ་རེད། མོ་རང་གིས་གང་ལྟར་བས་སྐད་ཆ་ཅིག་མདང་དགོང་དུ་གང་ལྟར་ཅིག་ད་གང་ལྟར་པུ་ཏིན་གྱིས་བཤད་ཚར་རྗེས་ལ་མོས་གང་ལྟར་དེ་འདྲའི་སྐད་ཆ་ཅིག་བཤད་ཟེར་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་གང་ལྟར་དཀའ་ངལ་དེ་སེལ་གང་ལྟར་ད་ཕྱོགས་མང་པོ་ནས་ཐབས་ཤེས་བྱས་ཟེར་བ། ཨ་ནི་ཕྱོགས་མང་པོ་ནས་ཐབས་ཤེས་བྱས་ཙམ་མ་ཡིན་པ་ད་གང་ལྟར་སུ་གིས་སེལ་གྱི་རེད་ལབ་མཁན་དེ་གང་ལྟར་ད་དེ་ལྟ་སྟངས་གང་ལྟར་སུ་སེལ་ཐུབ་ས་རེད་ལབ་མཁན་དེ་གང་ལྟར་ཕེབས་དུས་ལྟ་སྟངས་དེ་གཅིག་པ་རེད་སླེབས་འདུག་ད་ ད་དེ་དཔེར་ན་པུ་ཏིན་གྱི་ལབ་པ་ཙམ་མ་ཡིན་པ་ཨ་ནི་ཨི་ཊ་ལི་གི་སྲིད་བློན་ད་ལྟ་ཇོར་ཇི་ཡ་མེ་ལོ་ནི་དེ་ལབ་སྐབས་སུ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཏིག་ཙམ་འགྲིག་དགོས་ཟེར་ལབ་ཡོད། ད་ཨི་ཊ་ལི་འདྲ་བྱས་ན་ད་ཁོ་ཏིག་ཙམ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཚོགས་པ་ཡང་མ་ནེ་ཊོ་དེར་ཚོགས་མི་ཆགས་སོང་ཙང་ཨ་ནི་མོ་གི་དེ་འདྲ་ལབ་ནས་ཧ་ཏིག་ཙམ་ད་ལྟ་རྒྱ་གར་དང་རྒྱ་མི་ལ་ད་གོ་སྐབས་དེ་སྤྲད་རྒྱུ་རུ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་གཅིག་བྱས་ན་ཡང་ད་གང་ལྟར་ཁོ་གཉིས་གང་ལྟར་ད་སེལ་ཐུབ་པའི་གང་ལྟར་ད་རེ་བ་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཞིག་ད་དེ་དཔེ་ང་ཚོ་ཁ་ས་དེ་ད་མདང་དགོང་ད་ལྟ་པུ་ཏིན་དང་ད་ལྟ་ཨི་ཊ་ལི་སྲིད་བློན་གཉིས་ཆ་དེ་སྐད་ཆ་ཅིག་གང་ལྟར་ཅིག་བཤད་རེད་བ། འོ་དེ་སྐད་ཆ་བཤད་པ་ལ་བརྟེན་བྱས་ད་ཕལ་ཆེར་ད་ལྟ་སང་ཉིན་གནངས་ཉིན་ད་ལྟ་ང་ཚོ་དེ་རྒྱ་གར་གྱི་དེ་ད་བདེ་སྲུང་སྒང་ལ་དེ་ད་ལམ་སྟོན་ཅིག་བྱས་ད་རྒྱ་གར་གཞུང་མི་གལ་ཆེ་དེ་ད་ཨ་ཇིད་དོ་ཝལ་དང་ཨ་ནི་དེ་ཉིན་ད་ལྟ་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གཉིས་དེ་གང་ལྟར་ར་ཤི་ཡའི་ནང་ལ་དེ་ད་ཅིག་འགྲོ་ཡས་མི་ཅིག་གང་ལྟར་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་ད་དེ་འགྲོ་ཡས་དང་ང་ཚོ་ད་དེ་ག་ས་ད་ར་ཤི་ཡའི་ནང་ལ་དེ་ད་ཡོང་བཞིན་པའི་དེ་འདྲ་ཐོག་ནང་ལ་ཕལ་ཆེར་བྷི་རིག་སི་གི་ཚོགས་འདུ་ཚོགས་ཡོད། ད་བྷི་རིག་སི་ནང་གི་ཚོགས་པ་རེད་བ། འོ་དེ་གི་ཚོགས་འདུ་དང་ཚོགས་རེད་བ། འོ་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་ཕེབས་ན་ད་འགྲོ་ཡས་རེད་ཤག་རེད་བ། འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་ཟེར་ལ། ད་རྒྱ་དཀར་ནག་གཉིས་གང་ལྟར་ཅིག་ཕེབས་ཐབས་ཤེས་བྱས་སོང་། ཡང་མ་ཁོ་གཉིས་གང་ལྟར་ཕེབས་ད་ཅིག་ད་དེ་འདྲས་ཅིག་ཁ་ལོ་ད་ཅིག་ཐབས་ཤེས་རབ་གང་ལྟར་ཅིག་རྩ་ཡ་ཅིག་བྱེད་རོགས་བལྟས་ན་དེ་རྩ་བ་ནང་ད་ཡི་ད་ཁོ་གཉིས་གང་ལྟར་བར་འདུམ་ཅིག་རྒྱག་ཐུབ་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བ་ཅིག་ཆགས་བྱེད་རོགས། ད་དེ་ཡང་ད་ལས་དེ་ད་ཁོ་གཉིས་གང་ལྟར་བར་འདུམ་རྒྱག་ཏིས་ད་རེ་བ་དེ་གང་ལྟར་བྱེད་ཡ་ད་དེ་གང་ལྟར་ད་ལས་དེ་བར་འདུམ་རྒྱག་ལ་རྒྱ་ནག་ཙམ་མ་ཡིན་པ་ད་རྒྱ་གར་ཡང་ཡ་རུ་བ། རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་སོང་ཙང་དེ་བར་འདུམ་དེ་དཀྱིལ་མ་རང་ལ་བསྡད་ཐུབ་པའི་ད་རེ་བ་ཡ་རུ་བ། གཞན་མ་དཔེར་ན་རྒྱ་གར་མེད་རྒྱ་ནག་གཅིག་པུ་རྒྱབ་ལྟ་ན་ད་ཡང་དེ་སུ་ཕར་ར་ཤི་ཡ་ལ་ཞེ་པོ་ཉེ་བོ་ཆགས་འགྲོ་གི་འདུག་བ། ད་དེ་ཡང་དཔེར་ན་སྔོན་མ་ད་སྔོན་མ་ད་རྒྱ་ནག་གི་བར་འདུམ་རྒྱག་སོང་བར་འདུམ་རྒྱག་ཙམ་མ་མི་དེ་སྐབས་སུ་རྒྱ་ནག་གི་དེར་ཞི་བའི་དོན་ཚན་12་དེ་ལ་གང་ལྟར་བསྟན་རུ་བ། འོ་དེ་གི་ཞི་བའི་དོན་ཚན་12་དེ་ལ་ཡུཀ་རེན་གྱི་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ཨ་རི་དང་སུ་གང་ཞིག་དེ་ལ་རྒྱབ་སྐྱོར་བྱས་ཡ་མ་རུ་བ་རོ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ཚོ་ལ་ད་རྒྱ་ནག་ཙམ་མ་ཡིན་པ་རྒྱ་གར་ཡང་གང་ལྟར་ཕལ་ཆེར་ཕྱིའི་སྐབས་སུ་ཡང་གཅིག་བྱས་ན། དེ་འདྲས་ཀྱི་ད་གང་ལྟར་ཕལ་ཅིག་རེ་བ་ཅིག་ཡོད་པའི་བཟོ་འདྲ་ཅིག་རེད་ཤག་རོ། ད་ཡིན་ན་ངའི་གནས་ཚུལ་ཡིན་ད་གང་ལྟར་བར་འདུམ་རྒྱབ་རྒྱ་དེར་དཀའ་ངལ་དེ་སེལ་ཐུབ་ཀྱི་མེད་ད་རུང་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་ཤག་རོ། ད་དེ་ཡང་གང་ལྟར་ད་ལྟ་དེ་ཚོ་ལ་གལ་སྲིད་བར་འདུམ་རྒྱབ་ནས་དཀའ་ངལ་སེལ་ཡ་བཟོ་འདྲ་གང་ལྟར་ཕལ་ད་ཅིག་གནས་ཚུལ་ཐག་གཅོད་བྱེད་སྐབས་སུ་ད་གང་ལྟར་རྡོག་རྡོག་ཡུཀ་རེན་ཕྱོགས་ནས་གང་ལྟར་ཀླད་སྟོང་ཅིག་མ་བྱས་པ་ན་ད་དེ་དཀའ་ངལ་དེ་དཔེ་སེལ་ཁག་པོ་རེད། ད་དེ་རྡོག་རྡོག་ཡུཀ་རེན་ཕྱོགས་ནས་ཀླད་སྟོང་ལབ་ཡ་གི་ཤུགས་ལ་ད་དང་པོ་དེ་ལ། ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཁར་སི་ནང་དེར་ཡུཀ་རེན་གྱི་ཕར་རྒོལ་བྱས་ནས་ཕར་རྒོལ་ཙམ་མ་གང་ལྟར་ཕེབས་ན་དེ་ས་ཆ་ཁ་ཤས་ཟ་རུ་བ། འོ་དེ་ས་ཆ་དེ་ཕར་ར་ཤི་ཡ་ལ་སྤྲད་དེ་ནས་ཚུར་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱས་རེད། དེ་མཉམ་དུ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཌོ་ནེ་སི་དང་ལུ་ཀན་སི་ཚང་མ་ཕར་ད་ར་ཤི་ཡའི་དམག་མི་ལ་ཕར་ད་ར་ཤི་ཡ་ལ་ད་སྤྲད་རེད་བ། འོ་དེ་འདྲ་ཅིག་ཡུཀ་རེན་ཁས་ལེན་བྱས་པ་ན་དེའི་སྐབས་སུ་དཀའ་ངལ་སེལ་ད་རེ་བ་ཡོད་ཟེར་བ། དེའི་སྐབས་སུ་གང་ལྟར་ཕེབས་ད་ཅིག་རྙོག་དྲ་ཐག་བཅད་ད་ཅིག་རེ་བ་མ་གཏོགས་གཞན་མ་ད་གང་ལྟར་ད་ལྟ་ཟེར་ལ་ཞི་བའི་ཆིངས་ཡིག་དང་ཞི་བའི་བར་འདུམ་མོ་ག་རེ་མོ་རྒྱག་ན་ད་གང་ལྟར་དཀའ་ངལ་འདི་སེལ་ཡི་དཔེ་ཁག་པོ་རེད། ད་དེ་ང་ཚོ་ད་ག་སེ་གོ་གཅིག་གི་དེ་ག་ལ་ད་གཅིག་གི་ཞི་བོ་ཐབས་ཤེས་ཡག་པོ་དང་ཞི་བོ་ཞིག་ཐབས་ལམ་ཡག་པོ་རྩ་ན་མ་རྩ་ན་རྡོག་རྡོག་གང་ལྟར་ད་ལྟ་རང་གི་ད་དམག་ས་གི་གནས་སྟངས་དང་ད་ལྟ་རང་གི་ད་ལྟ་གནས་ཚུལ་ཁྱོན་ཡོངས་ལ་ང་ཚོ་ལྟ་བ་ར་ཁྱོན་ཡོངས་ལ་ང་ཚོ་ཕྱོགས་བསྡོམས་རྒྱག་པ་ན་ཨ་ནི་ཁོ་དཀའ་ངལ་དེ་སེལ་ཐུབ་ས་རེད་མ་རེད། ཨ་ནི་འདི་དཀའ་ངལ་དེ་ལ་གང་ལྟར་ཕེབས་ད་ཅིག་ད་ཐབས་ལམ་བྱེད་མི་ང་ཚོ་ལྟ་ཡ་ཅིག་ཨ་ཆ་ར་བ། འོ་དེ་ར་སོང་ད་གང་ལྟར་ད་ལྟ་དེ་ལ་གནས་ཚུལ་ཁྱོན་ཡོངས་ནས་ལྟ་ཡ་ཟེར་བ་ཨ་ནི་ཕྱོགས་མང་པོ་ནས་ལྟ་བ་ན། ག་ད་དཀའ་ངལ་དེ་སེལ་ཏིས་དང་ཁག་པོ་རོ་ག་ད་ཅིག་ཨ་ཆ་ཤ་རོ། ད་ཡིན་ན་དེ་འདྲ་བོ་ཅིག་སེལ་ཐུབ་ཀྱི་མེད། ད་རུང་ད་ང་ཚོ་ད་དེ་རྗེས་ལ་ད་རྒྱ་གར་དང་ད་རྒྱ་མི་གཉིས་ག་རེ་རོ་ཞིག་ད་ཚོ་ད་ཡ་རོ་ཅིག་ཨ་ཆ་དེ། དེ་ཤི་ད་དེ་ཡོང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོགས་ད་དེ་དང་ཁ་ས་དེ་ད་ཁ་སང་དེ་དང་ཚོ་ར་ཤི་ཡའི་ནང་དེ་ད་དཔལ་འབྱོར་གྱི་ཚོགས་འདུ་ཚོགས། ཨ་དེ་དཔལ་འབྱོར་གྱི་ཚོགས་འདུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཅིག་ཕེབས་ག་ད་སླེབས་འདུག་ཨ་ནི་སླེབས་མ་ག་ད་པུ་ཏིན་གྱི་དེའི་སྐབས་སུ་ད་དེ་ར་ཤི་ཡའི་ཡུཀ་རེན་གྱི་དམག་དེ་ལ་ག་ད་ཁོ་རང་ཕེབས་ད་ཅིག་བསམ་ཚུལ་རོགས་ཅིག་ག་ད་ཅིག་བཤད་རོགས། ཨ་ནི་དེ་གི་བསམ་ཚུལ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ད་དེ་ག་ད་ད་ལོ་དེ་ད་2024་དེར་ཨ་རི་གི་དེར་ད་སྲིད་འཛིན་གྱི་འོས་མི་གཉིས་རེད་བ། འོ་དེ་གི་འོས་མི་གཉིས་སྐོར་ལ་ག་ད་པུ་ཏིན་ཕེབས་ད་ཁོ་རང་གི་བསམ་ཚུལ་བཤད། ད་དེ་ཡང་རྡོག་རྡོག་བསམ་ཚུལ་ག་རེ་བཤད་ད་ག་ད་ར་ཤི་ཡའི་དགྲ་བོ་ལ་ཨ་རི་ནང་ད་དེ་འདྲའི་སྲིད་འཛིན་གྱི་འོས་མི་གཉིས་ནང་ནས་སྲིད་འཛིན་སུ་ཐོབ་ན་ཡག་ག་ཡག་རེད། ཨ་ནི་སྲིད་འཛིན་སུ་ཐོབ་ད་ག་ད་ཕེབས་ད་ཅིག་རེ་བ་རྒྱག་གི་ཡོད་མེད་སྐོར་ལ་ག་ད་པུ་ཏིན་དེ་རེད་ད་བསམ་ཚུལ་རོགས་ཅིག་ག་ད་ཅིག་བཤད་ཀྱི་རོགས། ཨ་ནི་ད་དེ་གི་བསམ་ཚུལ་ད་ག་ད་པུ་ཏིན་དང་ད་ར་ཤི་ཡའི་ཕྱོགས་ནས་ད་ཕེབས་ད་དེ་དཔེར་ན་ར་ཤི་ཡ་ལ་རྒྱལ་ཁབ་ཀྱི་སྲིད་འཛིན་དེ་ཨ་ནི་ད་ལྟ་གི་ཨ་རི་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ཡིན་ལ། གལ་སྲིད་ད་ལོ་ད་ལྟ་2024་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཀ་མ་ལ་ཧེ་རི་སི་ཐོབ་ན་ཨ་ནི་དེ་ར་ཤི་ཡ་ལ་ཡག་ག་ཨ་ནི་དེ་ར་ཤི་ཡ་ལ་ད་ཕེབས་ཕན་ཐོགས་པ་ཡོང་ས་རེད་ལ། འདི་འདྲ་གང་ལྟར་ཁོ་རང་ཕེབས་སྐད་ཆ་ཅིག་གང་ལྟར་ཅིག་བཤད། འདི་སྐད་ཆ་བཤད་ཙམ་མ་ཡིན་པ་གལ་སྲིད་ད་གང་ལྟར་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ཕུ་ཐོབ་ན་ར་ཤི་ཡ་ལ་དཀའ་ངལ་མང་ང་ཡོད་ཟེར་བ། ཡང་མ་ར་ཤི་ཡ་ལ་གང་ལྟར་ཕེབས་ད་དེ་རྙོག་དྲ་དེ་མང་ང་ཡོང་ས་རེད་ཟེར། དེ་ཡང་ག་ད་དོ་ཆ་ན་ད་དེ་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ཕུ་ཆ་བཞག་ན་གང་ལྟར་སྔོན་མ་གང་ལྟར་ཁོ་རང་སྲིད་འཛིན་བྱེད་སྐབས་སུ་ཨ་ནི་ར་ཤི་ཡ་ལ་གང་ལྟར་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཟོ་ལ་གང་ལྟར་དཔལ་འབྱོར་གང་ལྟར་དཀའ་ངལ་མང་པོ་ཞེ་པོ་གང་ལྟར་ཅིག་སྤྲད་ཡ་སང་ད་ལྟ་ཨ་རིའི་སྲིད་འཛིན་སུ་གང་ཅིག་མ་བྱས་ཆོག་ད་ལྟ་ཌོ་ནལ་ཁྲོམ་གྱིས་ནས་གང་ལྟར་ཅིག་བྱས་སོ། འོ་དེ་འདྲ་སྲིད་འཛིན་གང་ལྟར་འགོ་ནས་ཡོང་ལ་གང་ལྟར་ར་ཤི་ཡའི་རེ་བ་རྒྱག་གི་མེད་ཟེར་བ། ཡང་མ་དེ་འདྲ་གང་ལྟར་སྲིད་འཛིན་གྱི་འགོ་ནས་གང་ གང་ལྟར་ད་ཅིག་མ་ཡོང་གི་དེ་འདྲ་གང་ལྟར་བས་ད་ཅིག་རེ་བ་འདྲ་རྒྱག་གི་ཡིན་ན་དེ་གང་ལྟར་པུ་ཏིན་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤར་བ། འོ་དེ་ད་ལྟ་སྐད་ཆ་བཤད་དེ་གང་ལྟར་ད་ལྟ་མདང་དགོང་དུ་ཨ་རིའི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་གྱིས་ད་གང་ལྟར་ཕར་ལན་གྱི་ཟུར་བ་ཡ་མ་གང་ལྟར་ཁོ་རང་དེ་ལ་གང་ལྟར་ཕར་ད་ཅིག་ཡ་ལན་ཟུར་བ་ཞིག་གང་ལྟར་སྤྲད་ཡོད། ད་དེ་ཡ་ལན་དེ་ད་གང་ལྟར་ད་ལྟ་པུ་ཏིན་གྱིས་དེ་ལ་ད་ར་ཤི་ཡ་ལ་རྒྱལ་ཁབ་ཀྱི་སྲིད་འཛིན་དེ་ཀ་མ་ལ་ཧེ་རི་སི་ལབ་མཁན་གྱི་བསམ་ཚུལ་དེ་རྦད་དེ་བསམ་ཚུལ་དེ་དྲང་བདེན་གང་ཡང་མ་ཡིན་པ། འདི་གི་བསམ་ཚུལ་དེ་རྦད་ཁ་ལོ་ད་དངོས་གནས་ཚུལ་བསམ་ཚུལ་མ་ཡིན་པ། རྡོག་རྡོག་བྱས་ན་ད་རྦད་དེ་ཁ་ལོ་རྦད་དེ་རྦད་དེ་སྐད་ཆ་དེ་ད་གང་ཚོ་འགན་ཁུར་ག་ད་ད་ག་སེ་རྦད་དེ་ཆོ་མེད་སྐྱོ་རོ་བཤད་རྒྱུ་རེད་ལ། དེ་གང་ལྟར་ཁོ་རང་ཡ་ལན་སྤྲད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་ར་ཤི་ཡ་ཡིན་ན་ད་གང་ལྟར་ཨ་རི་ལ་རྒྱལ་གྱི་སྲིད་འཛིན་དེ་ཨ་ནི་རྦད་དེ་སྲིད་འཛིན་ཟུར་པ་གང་ལྟར་ཌོ་ནལ་ཊམ་ཁོ་རང་ཡིན་པ་རེད་བ། ཨ་ནི་དེ་ཁོ་རང་ཡིན་པ་ཙམ་མ་ཡིན་པ། ཨ་ནི་གལ་སྲིད་ཁོ་རང་འདྲ་སྲིད་འཛིན་ཡིན་པ་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་དེ་ར་ཤི་ཡས་ཡུཀ་རེན་ལ་དེ་འདྲ་ད་བཙན་འཛུལ་བྱས་སོང་ར། ཡང་མ་ར་ཤི་ཡས་ཡུཀ་རེན་ཡིན་པ་དེ་དེ་འདྲ་གང་ལྟར་དཀའ་ངལ་དེ་ཡོང་ཡས་ཁོ་ཡོད་མ་རེད། ད་དེ་ཡང་དཔེར་ན་ང་ཚོ་སྔོན་མ་ད་2021སྐབས་སུ་ད་དེ་ཨ་རིའི་སྲིད་འཛིན་བྷའི་ཏན་དང་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གཉིས་གང་ལྟར་བས་ད་སྲིད་འཛིན་འོས་བསྡུ་བྱེད་སྐབས་སུ་ཨ་ནི་མཐའ་མ་དེ་ལ་རྒྱལ་ཁ་དེ་བྷའི་ཏན་ལ་གང་ལྟར་ཅིག་ཐོབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་བྷའི་ཏན་ལ་རྒྱལ་ཁ་མ་ཐོབ། ཨ་ནི་ཊམ་ལ་ཐོབ་ཡོད་ན་རྒྱ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་བཙན་འཛུལ་དེ་བྱེད་ཁོ་རང་ཡོད་མ་རེད་ཟེར་བ། འོ་དེ་ནང་ལྟར་གྱི་ད་ད་ལོ་དེ་ད་2024དེ་རེད། ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ཌོ་ནལ་ཊམ་ཁོ་རང་ཐོབ་པ་ཡིན་ན་ད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ཚུར་བཙན་འཛུལ་དེ་བྱས་ཚར་ཡོད་པ་ན་གང་ལྟར་དེ་གི་རྗེས་ལ་དཀའ་ངལ་ཞེ་པོ་ཞིག་ཡོང་གི་མེད་ཟེར་བ། ཨ་ནི་ད་གང་ལྟར་རེད་རྡོག་རྡོག་ད་ལྟ་ར་ཤི་ཡ་ད་ཡུཀ་རེན་ལ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་ད་ཞེད་སྣང་ཚ་པོ་དེ་གང་ལྟར་བྱེད་ནུས་ཀྱི་མེད་ཟེར་བ། ཡང་མ་བྱེད་ཐུབ་ཀྱི་མ་རེད་ལ། འདི་གང་ལྟར་ཁོ་རང་རྦད་ད་ཅིག་བསམ་ཚུལ་ཨ་ནི་དེ་རིང་ཡང་བས་ལན་སོགས་ཅིག་གང་ལྟར་ཅིག་སྤྲད་ཤར་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཌོ་ནལ་ཊམ་གྱི་ལན་ཅིག་ག་རེ་སྤྲད་ཀྱི་ཡིན་ན་མིན་ན། ད་གང་ལྟར་གལ་ཆེ་བོ་ད་ལྟ་པུ་ཏིན་གྱི་བསམ་ཚུལ་དེ་དངོས་གནས་ཚུལ་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད་བ། ད་དེ་ཡང་ད་རྗེས་ལ་ད་གང་ལྟར་ད་འདི་ག་རེ་ཟ་ད་ལྟ་ར་ཤི་ཡ་ལ་རྒྱལ་གྱི་སྲིད་འཛིན་དེ་ཀ་མ་ལ་ཧེ་རི་སི་ཡིན་དང་ཌོ་ནལ་ཊམ་ཡིན་དེ་ད་ལྟ་པུ་ཏིན་གྱིས་བཤད་པ་ནང་ལྟར་དེ་འདྲ་ལས་སླ་བོ་དེ་ཡོད་མ་རེད་བ། ད་ང་ཚོ་སྤྱིར་བཏང་གནས་ཚུལ་མཁྱེན་ཡོང་། ཨ་ནི་ད་འགྱུར་བ་མང་པོ། ཨ་ནི་སྤྱིར་བཏང་ང་ཚོ་ད་ལོ་རྒྱུས་ཀྱི་དེ་འདྲ་ད་ང་ཚོ་འཕེལ་རིམ་མང་པོ་ལ་ལྟ་བ་ན། ཌོ་ནལ་ཊམ་དེ་རྦད་དེ་ཞེ་པོ་སྲིད་འཛིན་དམིགས་བསལ་དང་ཞེ་པོ་རྦད་དེ་ད་ཅིག་ཧང་སང་དེ་གས་མ་རེད། ད་སྤྱིར་བཏང་ཁོ་རང་སྡིངས་ཆ་དེ་ཚོ་སྒང་ལ་ལོངས་བྱས་དེ་སྐད་ཆ་འུར་ཚ་བོ་རྒྱག་ག་རོགས་དང་དེ་ད་དེ་རྦད་དེ་མཚམས་དང་ཐག་ཆོད་ཁ་ཤས་ཤིག་མ་གཏོགས་རྦད་དེ་ཁོ་ལ་དེ་རེད་ཆབ་སྲིད་ཀྱི་ཉམས་མྱོང་དང་ཅིག་རྦད་དེ་ཞེ་པོ་དེ་ཡོད་རྒྱུ་དེ་གས་མ་རེད་བ། ད་དེ་སྔོན་མ་ང་ཚོ་ཁ་ས་དེ་ད་ཌོ་ནལ་ཊམ་སྲིད་འཛིན་ཆགས་ཀྱི་སྐབས་སུ་དེ་སྐབས་སུ་ད་པུ་ཏིན་གྱི་ངོས་ནས་ཌོ་ནལ་ཊམ་ལ་མགོ་སྐོར་མང་པོ་བཏང་ཡོད་དེ་གནས་ཚུལ་དེ་ཡོད་རེད་བ། ད་སྤྱིར་བཏང་ཌོ་ནལ་ཊམ་དེ་རྫིག་མདོག་ཁ་པོ་དང་ད་ཅིག་ཁོས་ཞེ་པོ་ཅིག་ཏོ་ཅིག་བྱེད་མདོག་གི་ད་ཕའི་རྣམ་པ་ཙམ་ཞིག་མ་གཏོགས་རྒྱབ་ལོགས་ལ་པུ་ཏིན་གྱིས་ད་འདྲ་མ་འདྲ་བྱས་ཡོད་དེ་གནས་ཚུལ་དེང་གི་ཡོད་རེད། ད་དཔེར་ན་ང་ཚོ་ཁ་ས་དེ་ད་ཌོ་ནལ་ཊམ་གྱི་ངོས་ནས་ད་སྔོན་མ་ད་2014ལ་འདི་ར་ཤི་ཡའི་ངོས་ནས་ས་ཆ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ལ་ཁི་རི་མི་ཡ་ལབ་མཁན་འདི་གི་ད་ལོ་རྒྱུས་དང་དེ་གི་གང་ལྟར་ས་ཁུལ་དེ་ནང་ལ་ཌོ་ནལ་ཊམ་གྱིས་སྐད་ཆ་ཁྱད་མཚར་ཙམ་བཤད་ཡོད་རེད་བ། ད་འདི་ད་ར་ཤི་ཡ་ཡིན་ས་རེད་དེ་ཡུཀ་རེན་གྱི་ཡིན་ས་མ་རེད་དོ། དེ་འདྲའི་སྐད་ཆ་དེ་པུ་ཏིན་གྱིས་བཤད་ལ་བ། ད་དེ་ཌོ་ནལ་ཊམ་གྱིས་བཤད་རེད་བ། རེད་བ། འགྲོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་ལ་དེ་འདྲ་གི་བཤད་ཡས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ག་བ་གོ་ཚད་ལ་དེ་ཌོ་ནལ་ཊམ་ཧ་གོ་ར་གོ་གི་ཡོད་མ་རེད། ད་རྡོག་རྡོག་བཤད་ན་པུ་ཏིན་གྱིས་ད་འགྲེལ་བཤད་རྒྱག་ལ་བ། ད་པུ་ཏིན་གྱི་འགྲེལ་བཤད་ལ་ཨ་ནི་ཌོ་ནལ་ཊམ་གྱིས་ཉན་རྗེས་ཨ་ནི་དེ་འདྲའི་གང་ལྟར་བས་སྐད་ཆ་དེར་བཤད་ལ་བ། ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ད་དེ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་ཡ་བྱས་ན། དེའི་སྐབས་སུ་པུ་ཏིན་དང་ཌོ་ནལ་ཊམ་ཐུག་པའི་སྐབས་སུ་པུ་ཏིན་ངོས་ནས་རྦད་དེ་ཀྱག་ཀྱག་བྱས་བྱས་ནས་ད་དེ་ཌོ་ནལ་ཊམ་དང་པུ་ཏིན་གཉིས་བར་ལ་འདི་ད་ང་ཚོ་སྐད་སྒྱུར་བྱེད་མཁན་དེ་བུ་མོ་མཛེས་མ་ཞེ་པོ་ཅིག་སྐད་བཏང་ཁྲིད་ལ། ད་དེ་ག་རེ་ཟ་བུ་མོ་མཛེས་མ་རྡོག་རྡོག་བྱས་ན་ཌོ་ནལ་ཊམ་ལ་མགོ་སྐོར་བཏང་ཡ། ཌོ་ནལ་ཊམ་ལ་གང་ལྟར་བས་མགོ་གཡེང་ཡ་ཆེད་དུ་ཨ་ནི་དེ་འདྲའི་བུ་མོ་མཛེས་མ་དང་ཁྲིད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་ཚོ་གནས་ཚུལ་ཆུང་ཆུང་ཡིན་པ་དེ་ཚོ་ནི་མགོ་སྐོར་བཏང་ཡོད་པ་དེ་ཚོ་ནི་གང་ལྟར་བས་ད་ཅིག་ཁོ་ཡི་ད་དེ་གཡོ་ཇུས་བཤམས་ཀྱི་དེ་གང་ལྟར་གསལ་བོ་གསལ་རྐྱང་གསལ་བོ་གསལ་རྐྱང་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྲིད་འཛིན་མགོ་སྐོར་བཏང་ས་ཅིག་རྒྱལ་གྱི་མེད་ལ་འདི་ཏག་ཏག་དེ་ཡ་མ་རེད་བ། ད་དེ་ང་ཚོ་ཀ་མ་ལ་ཧ་རི་སི་འདྲ་བོ་ཆ་བཞག་ན་ད་སྤྱིར་བཏང་ཁོ་བུ་མོ་བུད་མེད་ཅིག་རེད། དེ་ཙམ་མ་ཡིན་པར་ད་ཅིག་ཌོ་ནལ་ཊམ་ལ་སྤེལ་ཏེ་ཞེ་བོ་མེད་ཡིན་ན་ད་གང་ལྟར་བརྟན་པ་ཡ་རོ། ད་ང་ཚོ་ག་དུས་ཡིན་ན་ཁོ་བརྟན་པོ་བྱས་ན་དཔེ་གལ་ཆེ་བ་ར། དེ་གནས་ཚུལ་ཐག་གཅོད་བྱས་ན་ག་རེ་ན་ག་རེ་དགོས་རེད་ལབ་མཁན་དེ་གལ་ཡོང་བས་གལ་ཅིག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་པུ་ཏིན་གྱིས་བཤད་རྒྱུ་སྐད་ཆ་ཙམ་ག་ཚད་ད་གནད་ལ་ཕིགས་པས་ཕིགས་ཡིན་མིན་དེ་འདྲ་ད་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ད་འདི་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་དེ་རིང་གང་ལྟར་བས་ད་ཅིག་ཞི་བའི་གི་སྐད་ཆ་བཤད་སོང་ལ། ཨ་ནི་དེ་རིང་ཞི་བའི་གང་ལྟར་ད་ཅིག་བར་འདུམ་རྒྱབ་ཅིག་གང་ལྟར་ཁོ་གཉིས་བས་ད་ཅིག་དཀའ་ངལ་སེལ་ཡང་མ་གང་ལྟར་ཕན་ཚུན་བར་ལ་དེ་རིང་བཙན་པ་བརྗེ་ལེན་བྱེད་ཅིག་གང་ལྟར་བས་ད་ཅིག་ད་འཆར་གཞི་འདྲ་བོ་འོ་དེ་གི་འཆར་གཞི་དེ་གང་ལྟར་ད་ལྟ་ཟིན་ལ་ལེགས་གྲུབ་ཡོང་ང་སོང་ལ། ཨ་ནི་དེ་ལ་གང་ལྟར་བས་ཅིག་འབྲས་བུ་ཐོན་ཏེ་ཧང་སང་ཁག་པོ་ཆགས་ཤག་ལ། ད་དེ་ཡང་སྤྱི་བཏང་དང་ཚོ། ཁ་སང་དུ་ད་དེ་ཧ་མ་སི་གང་དེ་རེད་ཨི་ཟི་རལ་གྱི་ད་མི་མང་དྲུག་ཙམ་ཅིག་གང་ད་བསད་པ་འོ་དེ་བསད་ཡི་སྐབས་སུ་གང་ད་ཨི་ཟི་རལ་གྱིས་ནི་དེ་རེད་ད་ཧ་མ་སི་མཉམ་དུ་དེ་རེད་སྐད་ཆ་བཤད་ཡ་མེད་པ་དེ་རེད་གང་ད་པའི་རྣམ་འགྱུར་མང་པོ་འགྲོ་ཞིག་གང་ད་ཅིག་བསྟན་སོང་། འོ་དེ་འདྲའི་རྣམ་འགྱུར་བསྟན་གྱི་ནི་གང་ད་དེའི་སྐབས་སུ་གང་ད་ཨ་རི་དང་ཨི་ཇིབ་ཀ་ཏར་ཁོ་ཚོ་ངོས་ནས་གང་ད་ད་དེ་འདྲའི་གང་ད་པའི་རྙོག་དྲ་འདི་འདྲའི་གང་ད་པའི་ད་དཀའ་ངལ་བྱུང་ནས་འདི་དཀའ་ངལ་དེ་ལ་མ་འཛེམས་པའི་ཐོག་ནས་ད་རུང་ཡང་གང་ལྟར་ཁོང་ཚོ་བས་འདི་བར་འདུམ་རྒྱག་གི་ཟེར་བ་ད་རུང་ཡང་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་ཡོང་ཡང་གང་ལྟར་བས་ད་ཅིག་ད་ཁོང་ཚོ་ཐབས་ཤེས་མང་པོ་ཐོག་ཅིག་ཁ་ཐང་ཐོག་ཅིག་བྱས་སོང་། འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟ་དེ་ལ་དེ་འདྲ་གི་ཐབས་ཤེས་བྱས་པ་ཡིན་ན་ད་གང་ལྟར་དེ་ལ་འབྲས་བུ་ཐོན་ས་མ་རེད་ལོ། ད་དེ་འབྲས་བུ་དེ་ག་རེ་ཐོན་གྱི་ཡོད་མ་རེད། ད་དེ་གང་ལྟར་ད་དེ་ལ་མདང་དགོང་དུ་བ་ཧ་མ་སི་ངོས་ནས་ད་ཆ་རྐྱེན་གསར་བ་བསྟན་ཡོང་གི་འདུག་ལོ། ཆ་རྐྱེན་གསར་བ་ལ་ཡིག་ཤུགས་ལ་ད་གང་ལྟར་གལ་སྲིད་ད་ལྟ་ཟེར་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དེ་རེད་གང་ལྟར་ཕའི་ཞི་བའི་གྲོས་བསྡུར་བྱས་ན་དེ་གི་ཞི་བའི་གྲོས་བསྡུར་ལ་ད་ཁ་སང་དུ་ཧ་མ་སི་གི་ཆ་རྐྱེན་བསྟན་རེད་བ། འོ་དེའི་ཆ་རྐྱེན་དེ་འགལ་བྱས་ད་ཆ་རྐྱེན་གཞན་མ་དེ་སླེབས་འདུག་ལོ། ད་དེ་ང་ཚོ་ག་ཚ་དེའི་ཆ་རྐྱེན་ལ་ཞིག་ལ་དོ་དོ་གང་ལྟར་ད་དེ་ད་ཁ་སང་དུ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་གྲོས་བསྡུར་བྱས་གང་ལྟར་ཆ་རྐྱེན་དེ་ད་དེ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་རེད་གང་ལྟར་ཕའི་ཞི་བའི་གི་ད་ཐབས་ལམ་ཞིག་བསྟན་ཡོད་པ། གང་ལྟར་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱས་སོང་ལ་དེའི་རྗེས་ལ་གང་ལྟར་དམག་ཚང་མ་མཚམས་བཞག་དེ་རེད་གང་ལྟར་ཅིག་ད་གྲོས་མཐུན་ཅིག་གང་ལྟར་བསྟན་པ། འོ་དེའི་གང་ལྟར་ཆ་རྐྱེན་གང་ལྟར་ཧ་མ་སི་གང་ལྟར་ཅིག་བསྟན་གྱི་རེད་བ། འོ་དེར་སོང་ད་ལྟའི་ཆར་ཧ་མ་སི་ཡིས་ད་དེའི་ཆ་རྐྱེན་དང་འགལ་བྱས་ཆ་རྐྱེན་གསར་བ་ཆ་རྐྱེན་ལོགས་ཀ་དེ་གང་ལྟར་བསྟན་གྱི་འདུག་ར། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སེལ་ཐུབ་ཡ་ཟེར་བ་ཡང་མ་གང་ལྟར་ཁོ་གཉིས་གང་ལ་ཁོ་གཉིས་བར་ལ་དེ་རེད་ད་གྲོས་བསྡུར་བྱས་ཏེ་དཔེ་ཁག་པོ་ཆགས་བྱུང་། ད་དེ་ཡང་ད་དོ་དོ་ཤན་ད་ལྟ་དེ་ལ་ད་བས་འདི་ད་ལྟ་ཁ་སང་དུ་ཧ་མ་སི་གི་འདོད་པ་ཡིན་ན་གང་ལྟར་ཨི་ཟི་རལ་གྱིས་ཁས་ལེན་བྱས་ཡོད་མ། ད་ད་ལྟ་དེ་ལ་ཨི་ཟི་རལ་གྱི་འདོད་པ་ཡིན་ན་གང་ལྟར་ཧ་མ་སི་ཆ་རྐྱེན་གསར་བ་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཉིས་ཆ་བས་འདི་ད་ག་ལོ་ད་ཞེ་པོ་ཅིག་གང་ལྟར་བས་ད་མཁྲེགས་པོ་ཞིག་གང་ལ་ཡིན་ཟེར་བ། ཞེ་པོ་ཅིག་གང་ལྟར་བས་ད་ཅིག་ཐག་རིང་པོ་ཞིག་གང་ལ་གང་ལྟར་ཅིག་བསྡད་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟ་དེ་ལ་གང་ལྟར་ཁོ་གཉིས་བར་ལ་གང་ལྟར་དཀའ་ངལ་སེལ་ཏེ་ཞེ་པོ་ཅིག་ཁག་པོ་བྱས་དེ་རེད་ད་གནས་སྟངས་སོགས་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་འོག་ཏུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ཕལ་ཆེར་ད་མདང་དགོང་ཡིན་ཟེར་བ། ད་དེ་སྤྱི་ཟླ་9་པའི་ད་ཚེས་8་ཀྱི་ཉིན་དུ་ད་ང་ཚོ་འབྱོར་ལྡན་དང་ད་ལྟ་ང་ཚོ་དེ་ཨི་ཟི་རལ་གྱི་ཁྱིམ་མཚེས་རྒྱལ་ཁབ་དང་འབྱོར་ལྡན་ལ་འགྱུར་བ། འོ་དེ་ག་ད་ལྟ་རྒྱལ་ཁབ་དེ་ཚུར་ད་ལྟ་མི་གཅིག་ཙམ་འཛུལ་བྱས་ཨ་ནི་ཨི་ཟི་རལ་གྱི་དེ་ད་མི་གསུམ་འདྲ་བོ་ཞིག་གང་ལྟར་ཅིག་བསད་བྱས་ན་ད་དེ་མི་བསད་ཡ་དོ་དོ་གང་ལྟར་ད་དེ་ཨི་ཟི་རལ་གྱི་འདི་རེད་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། པེ་ལི་སི་ཐན་གྱི་མི་མང་ལ་ཕར་དཀའ་ངལ་འདི་དང་ཨ་ནི་གྷ་ཟ་ཙམ་མ་ཡིན་པ་གང་ལྟར་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་རེད་བ། འོ་དེའི་དཀའ་ངལ་དེ་ལ་གང་ལྟར་བས་ད་གདུང་སེམས་མཉམ་སྐྱེད་བྱས་སོང་ར། ཨ་ནི་དེ་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རོགས་པ་འདྲ་བོ་བྱེད་ཡམ་དེ་རེད་གང་ལྟར་བས་ཅིག་བྱས་ཤིག་ད་དེ་རེད་གང་ལྟར་ད་འབྱོར་ལྡན་གྱི་དེ་རེད་གང་ལྟར་ད་མི་ཅིག་འཛུལ་བྱས་ཨ་ནི་གང་ལྟར་དཀའ་ངལ་བཟོ་བ་ཅིག་གང་ལྟར་ཅིག་སྤྲད་བྱས་འདི་དཀའ་ངལ་སྤྲད་ཚང་མ་གང་ལྟར་ད་དེ་ད་བས་ད་ས་མཚམས་ཨི་ཟི་རལ་གྱི་ས་མཚམས་ནང་འཛུལ་མཁན་གྱི་མི་དེ་ལ་ད་ལྟ་བའི་ཧ་མ་སི་ནས་ཞེ་པོ་ཞིག་བསྟོད་ར་བཏང་སོང་། གང་ལྟར་ཁོ་བས་དེ་ཞེ་པོ་ཞིག་ད་དཔའ་བོ་ཁོ་ཞེ་པོ་ཞིག་ཡིན་པའི་དེ་རེད་ཡང་བས་ཅིག་ཁ་ལོ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤིག་དེ་ཕྱི་ད་དེ་བས་ང་ཚོ་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ལྟར་ད་ལྟ་གི་དུས་ལ་ད་གང་ལྟར་ཨི་ཟི་རལ་གྱིས་དེ་རེད་ད་གྷ་ཟ་ནང་དེ་བཙན་འཛུལ་བྱས་སོང་། ཨ་ནི་གྷ་ཟ་ནང་གཏོར་སྐྱོན་བཏང་སོང་། ཨ་ནི་གྷ་ཟ་ཙམ་མ་ཡིན་པ་ད་གང་ལྟར་ཝེསྟ་བེང་གི་ནང་དེ་གང་ལྟར་བས་དཀའ་ངལ་སྤྲད་སོང་། ད་ཅིག་ཁོ་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་འདྲ་གི་ད་གནས་སྟངས་དེ་ལ་གཞིགས་བྱས་ད་ད་མདང་དགོང་དང་དུ་དེ་ད་ལྟ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཨ་ནི་ཡང་ཨི་ཟི་རལ་ལ་གང་ལྟར་བས་ད་སྡིགས་ར་དང་ད་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་བཏང་བྱས་ད་དེ་གི་སྡིགས་ར་དང་ཉེན་བརྡ་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ཨི་ཟི་རལ་གྱི་དེ་ལ་ད་གང་ལྟར་བས་ང་ཚོ་ག་ཟེར་དེ་ད་ལྟ་པེ་ལི་སི་ཐན་མི་མང་གང་ལྟར་བས་ད་བརྙས་བཅོས་བཏང་ཟེར་བ། མི་མང་གང་ལྟར་བས་ད་ཅིག་བཙན་གནོན་བཤུ་གཞོག་འདྲ་བོ་ཞིག་གང་ལྟར་ཅིག་བྱེད་རེད་བ། འོ་དེ་གང་ལྟར་ད་བཙན་གནོན་བཤུ་གཞོག་དེ་བཀག་ཐུབ་པས་ལ་ཨ་ནི་ད་ལྟ་ཅིག་ལ་ད་ཐབས་ཤེས་གཅིག་མ་གཏོགས་མི་འདུག་ལབ། ཨ་ནི་ད་དེ་གི་ཐབས་ཤེས་དེ་ག་རེ་ད་དེ་གང་ལྟར་ཁ་ཆེ་གི་རྒྱལ་ཁབ་ཚང་མ་ད་དཔུང་སྒྲིག་དགོས་འདུག་ལབ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨི་སི་ལ་མིག་ཀན་ཊི་ཚང་མ་ཨེ་ལའེན་སི་བྱས་བྱས་ད་ཨི་ཟི་རལ་ཏག་ཏག་བཟོ་འདུག་ལབ། དེ་གང་ལྟར་ཁོ་རང་གི་བས་ད་ཅིག་བསམ་ཚུལ་ཨ་ནི་དེ་གང་ལྟར་བས་ད་ཅིག་གྲོས་འགོ་འདྲ་བོ་དེ་གང་ལྟར་ཞིག་བཏོན་གྱི་འདུག་ལ། ཡིན་ན་ད་ཁོ་རང་དེ་རིང་གྲོས་འགོ་བཏོན་པ་ནང་ལྟར་གྱི་ད་ང་ཚོ་ག་ཟེར་དེ་ཁ་ཆེ་རྒྱལ་ཁབ་ཚང་མ་ཡང་དཔུང་སྒྲིག་ག་དེ་ཁག་པོ་རེད་བ། ཡང་ཁོ་རང་ཚོ་ནང་ལ་རྙོག་དྲ་མང་པོ་ཞེ་པོ་ཡོད་རེད་བ། ད་དེ་ཁོ་ཚོ་ཡང་དེ་རེད་ད་ང་ཚོ་ད་ལོ་ད་གྱང་གཅིག་སྒང་ལ་ཡོད་རྒྱུ་དེ་རེད། གང་མཐུན་ཕྱོགས་རྒྱལ་ཁབ་དེ་རེད་གལ་མ་རེད་བ། ཁོ་རང་ཚོ་ནང་ལ་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོད་རེད་བ། འོ་དེར་སོང་ད་གང་ལྟར་དེ་ཨེར་དོ་གན་གྱི་དེ་རེད་བསམ་ཚུལ་བཏོན་པ་ནང་ལྟར་དེ་རེད་ཡང་དཔུང་སྒྲིག་ད་གང་ལྟར་ཅིག་ཁག་པོ་རེད། ད་ཡིན་ན་གང་ལྟར་དེ་འདྲས་གང་ལྟར་བས་དཔུང་ཅིག་སྒྲིག་ཐུབ་ཀྱི་མེད་བ་ནི་ད་གང་ལྟར་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱིས་ནི་ད་གང་ལྟར་ད་ལྟ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་གང་ལྟར་ཁོ་ཡི་བས་དེ་ད་བས་སྐད་ཆ་འདྲ་མ་འདྲ་མང་པོ་ལབ་ཡང་མ་གང་ལྟར་ཕེབས་ན་གང་ལྟར་ད་དེ་ཁ་ལོ་ད་དེ་དཀའ་ངལ་དེ་ད་འཛུལ་ཞུགས་མང་པོ་བྱས་སོང་ང་། ད་དེ་ཡང་དང་པོ་དེ་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་བས་དེ་ད་མི་སེར་དྲག་ཕྱོགས་ཀྱི་མི་དེ་ར་རེད་ཟེར་བས་དེ་འདྲ་མ་འདྲ་མང་པོ་བཤད་རེད་བ། དེ་ཙམ་མ་ཡིན་པ་གང་ལྟར་བས་དེ་ཨི་ཟི་རལ་དང་ཏུར་ཀི་གཉིས་བར་གྱི་ཚོང་རྒྱག་ག་དང་བས་དེ་ཞེ་པོ་ཞིག་ཁོ་ཡི་བས་དེ་བཀག་རེད་བ། ད་བས་དེ་ཨི་ཟི་རལ་གཉིས་ཚོང་རྒྱག་གི་མེད་ཟེར་དེ་རིགས་གང་ལྟར་བས་དཀའ་ངལ་སྤྲད། ཨ་ནི་དེ་སྤྲད་ཙམ་མ་ཡིན་པ་ད་བས་དེ་ཁ་སང་ད་འུ་ཐུག་ཨ་ནི་ཏུར་ཀི་གི་དམག་མི་ཡང་བས་དེ་ད་དེ་བས་དེ་སྔོན་མ་ད་ལི་པི་ཡའི་ནང་བཏང་ང་ནང་ད་གི་ཨི་ཟི་རལ་དང་དེ་པེ་ལི་སི་ཐན་ཧ་མ་སི་རྙོག་དྲ་དང་བཏང་གི་སྐད་ཆ་བཤད་ཡ་རེད་བ། རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆར་དེ་འདྲའི་ཁོ་བས་ རྙོག་དྲ་བཤད་སྐབས་སུ་གང་ལྟར་ད་དེ་ཨེར་ཏུ་ཀན་གྱི་གང་ལྟར་ད་བསམ་ཚུལ་དང་ད་ཨེར་ཏུ་ཀན་གྱི་གང་ལྟར་བས་ད་ཅིག་འཛུལ་ཞུགས་ཤིག་བཏང་ཞིག་རོ། འོ་དེ་ཡང་དེ་ད་ཁ་ལོ་ད་དེ་ཚད་གཞི་དེ་མ་ཚོ་ག་ལ་གང་འཚམ་ད་མཐོ་འགྲོ་ཞིག་གང་ལྟར་ཅིག་ཆ་བཞག་རོ། ད་ཡིན་ན་གང་ལྟར་དེ་གང་ལྟར་ཨེར་ཏུ་ཀན་འདྲ་བོ་མི་དེ་ཆ་བཞག་ན་ཡང་དེ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་ཨོ་པོར་ཅུ་ནི་སི་ཊིག་རེད་བ་ལ། ཨོ་པོར་ཅུ་ནི་སི་ཊིག་ལ་ཡི་ག་སུ་ག་དུས་ན་གོ་སྐབས་སྒུག་དེ་ཉེ་ག་དུས་ན་གོ་སྐབས་ལ་ཁེ་བཟང་ལ་ཉེ་དེ་རིགས་གང་ལྟར་མི་གོ་དེ་དེ་འདྲ་ཅིག་གང་ལྟར་ཅིག་རྩིས་དེ་རེད་བ། འོ་དེ་ནང་དེ་གང་ལྟར་ད་དེ་ཆ་ལ་གང་ལྟར་ཁོ་ཡི་དེ་འདྲ་བ་ཅིག་བྱེད་ཀྱི་མེད་ན་བསམ་དེ་རེད་ད། ཁ་ལོ་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་ད་སོང་ད་གང་ལྟར་ད་ལས་དེ་འདྲ་གང་ལྟར་ཨི་ཟི་རལ་དང་ད་ང་ཚོ་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་བར་ལ་དེ་འདྲའི་གང་ལྟར་བས་ཅིག་གནས་སྟངས་ཅིག་ཆགས་རེད་བ། ཨ་ནི་དེ་ཡིན་དུས་གང་ཟེར་དེ་ད་དེ་ད་ལྟ་མདང་དགོང་དང་དུ་ད་ཏུར་ཀིའི་སྲིད་འཛིན་ད་ལྟ་ཨེར་ཏུར་ཀན་གྱི་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་དེ་སྒང་ལ་ད་ལྟ་ད་དེ་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་གྱི་ནས་ཞེ་པོ་ཞིག་ཕར་ད་སྐྱོན་བརྗོད་བྱས་སོང་། ཨ་ནི་ཞེ་པོ་ཞིག་གང་ལྟར་ངོ་རྒོལ་བྱས་ནས་ངོ་རྒོལ་བྱས་ད་གང་ལྟར་ད་ལྟ་གི་ཚེ་ད་ཨེར་ཏུར་ཀན་གྱི་བྱེད་སྟངས་དེ་ཨ་ནི་རྦད་དེ་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ལ་ཁོ་ས་ཁུལ་ཁྱོན་ཡོངས་ཁོ་རང་གི་བདེ་འཇགས་ཀྱི་འགན་མ་འཁུར་སོང་ལ་ཡང་མིན་ན་ཨ་ནི་ཏུར་ཀི་གི་མི་མང་གི་ད་བདེ་སྡུག་ལ་གང་ལྟར་བསམ་བློ་མ་བཏང་བའི་བྱེད་སྟངས་འདྲ་བོ་ཅིག་རེད་ལ་འདི་གང་ལྟར་བས་ད་ཅིག་ད་ལན་སོགས་ཤིག་གང་ལྟར་ཅིག་རྒྱབ་ཤག་དམིགས་སུ་ང་ཚོ་ད་དེ་ད་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་བདེ་འཇགས་འགན་མ་འཁུར་ལས་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་ཏུར་ཀི་གི་སྲིད་འཛིན་ཨར་ཏུ་ཀན་འདྲ་མ་འདྲ་ཆེ་ལ་ངས་མ་ད་མུས་ལིམ་བྷ་ར་དར་ཧུཌ་ལ་ཉེ་ད་གང་ལྟར་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཡ་ད་ལྟ་ཨི་ཇིབ་དང་སའུ་ཏི་དང་ཚོ་ད་མང་པོ་ཞིག་བྱུང་བ། འོ་དེ་ན་ཁོ་རང་དེ་སུ་ལ་མི་རྙོག་དྲ་ཆེ་བོ་ཆགས་ར་བ། འོ་དེ་ནང་ད་གང་ལྟར་དེ་འདྲ་གང་ལྟར་བས་ད་འགྱུར་བ་མང་པོ་ཞིག་ལ་ཡང་དེ་འདྲ་གང་ལྟར་བས་ལོ་རྒྱུས་ཀྱི་ད་ང་ཚོ་རྒྱབ་ལྗོངས་མང་པོ་ཞིག་ལ་གཞིགས་བྱས་ཨ་ནི་དེ་འདྲ་ཡང་བས་གང་ལྟར་ད་ལན་སོགས་ཤིག་གང་ལྟར་ཅིག་སྤྲད་ཤག་དེ་ཕྱི་ད་དེ་མིན་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་ང་ཚོ་དེ་ཕལ་ཆེར་ད་དེ་སྤྱི་ཟླ་9་པའི་ད་ཚེས་7་གྱི་ཉིན་ཅིག་ལ་ད་ཡེ་མེན་ནང་ལ་ཡོད་ད་ཧུ་ཐི་གི་ངོས་ནས་ད་ཨ་རི་གི་དེ་ད་མི་མེད་གནམ་གྲུ་ཏིས་ང་ཚོ་གལ་ཏིས་ང་ཚོ་ཡར་ཐོན་ཆེ་བོ་ཡང་མི་མེད་གནམ་གྲུ་ཏིས་ང་ཚོ་ག་ལོ་ད་དེ་ད་ཏིས་ང་ཚོ་ད་གོང་ཆེ་བོ་ཕལ་ཆེར་ད་ས་ཡ་པ་དེ་30་དེ་ལས་རོ་བ། འོ་དེ་རེད་མི་མེད་ད་ང་ཚོ་དེ་MQ་9་ལ་ཉེ་ཇོ་ཨ་དགུ་རོ་བ། MQ-9་ན་རོ་བ། འོ་དེ་རེད་ག་ད་ཅིག་མི་མེད་རེ་གཏོར་ཡིན་མི་དེ་རེད་ཡང་གནས་ཚུལ་ཞིག་དེང་རོ་ཨ་ནི་ཁོ་ཚོ་གི་ནང་ད་གཏོར་བ་ཡིན་ཟེར་ཡང་ད་བས་ད་ཅིག་གསལ་བསྒྲགས་འགྲོ་ཞིག་ག་ད་ཅིག་ཕྱིར་རེད་ཡིན་ན་ད་དེ་འདྲའི་གཏོར་ཡིན་མི་དེ་རེད་ཡང་དེ་མི་མེད་གནམ་གྲུ་གི་ད་ང་ཚོ་བས་གཏོར་བརླག་སོགས་དང་ཡང་བས་ག་ད་ཅ་ལག་ཅིག་ཡོད་རོ་བ། འོ་དེ་ཚོ་ཡང་ཁོའི་དཔང་རྟགས་དང་ད་གལ་ཅིག་བསྟན་མི་འདུག་རོ། ད་ཡིན་ན་ག་ད་དེ་འདྲ་ཅིག་གཏོར་ཡིན་ན་དེ་ག་ད་ཁོ་ཚོ་བས་གསལ་བསྒྲགས་ཅིག་ག་འདྲ་ཅིག་ཕྱིར་རོ། ཨ་ནི་ད་དེ་གཏོར་ར་ལ་བརྟེན་ཡིན་ན་ཡང་ག་ད་དེ་འདྲ་ག་ད་བས་ཡང་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་ད་དང་པོ་དེ་ད་ཚེས་8་ཀྱི་ཉིན་ཚོ་ལ་ད་ཨ་རི་དང་ཡང་དབྱིན་ཇི་གཉིས་ཀྱིས་ཨ་ནི་ཧུ་ཐི་གི་དེ་ཡང་དེ་རེད་ས་གནས་གལ་ཆེ་བོ་ཡང་ག་ད་ཧུ་ཐི་དེ་ད་ལྟེ་གནས་གལ་ཆེ་བོ་ཁ་ཤས་ན་ཡང་ད་གཏོར་སྐྱོན་ག་ལ་གང་འཚམ་བཏང་ཡང་དེ་འདྲ་ཡང་བས་གནས་ཚུལ་དེ་འདྲ་ཅིག་ཐོན་ཏེ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་བཟང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་དེ། ད་གང་ལྟར་སྤྱིར་བཏང་ད་ལྟ་ཟི་ལ་ད་དེ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་བས་དམག་ཤུགས་ཆེ་བོ་ཤོར་གི་མེད་སོང་ར། ཡང་མ་གང་ལྟར་ཁོ་གཉིས་བར་ལ་གང་ལྟར་ད་ཁ་སང་སྔོན་མ་ང་ཚོ་ཡི་ཚོད་དཔག་ཆེ་བ་ནང་བསྟན་ཞེ་བོ་གང་ལྟར་བས་ད་ཅིག་གནས་སྟངས་ཛ་དྲག་པོ་གལ་ཅིག་སླེབས་ཀྱི་མི་འདུག་བ། འོ་དེ་འདྲ་གང་ལྟར་ད་གནས་སྟངས་ཛ་དྲག་པོ་ཅིག་སླེབས་ཀྱི་མེད་ད་གང་ལྟར་གང་ལྟར་ད་ཁོ་དུས་ཚོད་ཀྱི་ཁྱད་པར་ཅིག་མ་གཏོགས་རྒྱ་ཆེ་གང་ལྟར་རྗེས་ལ་ཨི་ཟི་རལ་དང་ཨ་ནི་ད་གང་ལྟར་དེ་ད་ལེ་པེ་ནན་ལ་ཡོད་རྒྱུ་དེ་ཧེ་སི་བྷོ་ལ་གཉིས་བར་ལ་དམག་ཤུགས་ཆེ་བོ་ཤོར་དམག་ཤུགས་ཆེ་བོ་ཞེ་བོ་ཤོར་ཡ་ཉེན་ཁ་ཞིག་འདུག་ལ་འདི་གང་ལྟར་བས་བསམ་ཚུལ་ཚོ་དང་པོ་ད་ལི་ད་དེ་བསམ་ཚུལ་དང་ཚོ་ད་དེ་ད་དེ་སྤྱི་བཏང་དེ་གི་བསམ་ཚུལ་དང་ཚོ་ད་དེ་ཨི་ཟི་རལ་གི་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཞིག་གང་ལྟར་ཅིག་ལ་བྱ་རོ། ད་ཡིན་ན་ད་ཁོ་རང་གི་དེ་བསམ་ཚུལ་ཙམ་མ་ཡིན་པ་ད་ད་དེ་ཨི་ཟི་རལ་གི་བཀའ་བློན་ཟུར་པ་ད་ད་དེ་བེ་ནི་གྷན་སི་ལ་ནི་བྱུང་བ་རེད་བ། འོ་ད་དེ་གི་བཀའ་བློན་དེ་ད་གང་ལྟར་ད་ངོ་ཏོ་དེ་འདྲ་བོ་ཉེན་བརྡ་རང་བཏང་ཉེན་བརྡ་ག་རེ་ད་ད་དེ་གང་ལྟར་ད་ལྟ་གི་དེ་ལ་ཨ་ནི་ཨི་ཟི་རལ་གི་དམག་མི་དང་གང་ལྟར་ཨི་ཟི་རལ་གི་དོ་སྣང་ཚང་མ་གྷ་ཟ་ན་གལ་ཆེ་དེ་མི་འདུག་དོ་ཆེ་ན་གང་ལྟར་ད་གྷ་ཟ་ན་རྦད་དེ་ཚང་མ་ཧ་མ་སི་ལ་རྦད་དེ་ག་ལོ་ད་རྦད་དེ་ཐིམ་བསྡད་དེར་གལ་མ་ཡིན་པ་དེ་ལས་ལྡོག་སྟེ། ད་ཨི་ཟི་རལ་གྱི་བྱང་ཕྱོགས་ལ་གྲ་སྒྲིག་ཡིན་གཅིག་གི་ཆུ་ཡོད་ལ། ད་བྱང་ཕྱོགས་ལ་ལ་ཡི་གི་ཆུ་ལ་རྡོག་རྡོག་ཧེ་སི་བྷོ་ལ་དང་ད་གང་ལྟར་ཨི་ཟི་རལ་གཉིས་བར་ལ་དམག་ཤུགས་ཆེ་བོ་ཤོར་ཡས་གང་ལྟར་ཉེན་ཁ་ཞིག་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ཡིན་གཅིག་ཁྱེད་ཀྱིས་ད་ལྟར་ནས་གང་ལྟར་ཕར་གྲ་སྒྲིག་མ་བྱས་ན་རྗེས་ལ་གང་ལྟར་ཅིག་རྗེས་ལུས་ཐེབས་ས་ཟེར་བ། འོ་དེ་ལས་གང་ལྟར་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གང་ལྟར་ཕར་དམག་ཤུགས་ཆེ་བོ་ཤོར་ས་རེད། དེ་ཡང་ད་ལྟའི་ཆར་གླེང་སློང་གི་ཟེར་བ། ཨ་ནི་ཡང་དེ་ལས་གང་ལྟར་ཕར་གནས་ཚུལ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་དེ་མིན་ང་ཚོ་ཏིག་ད་ཡང་ད་ལྟ་ངས་གནས་ཚུལ་དུང་གཉིས་གསུམ་ཅིག་ལྷག་ཤར་རོ། ད་འདི་ག་རེ་ཟེར་ན་འདི་ད་ལྟ་མདང་དགོང་དང་ཚོ་ད་འདི་ཧ་མ་སི་ནས་དེ་ནས་ཟིན་རྒྱུ་དེར་ད་ཨི་ཟི་རལ་གྱི་ད་མི་མང་ཟུར་བ་ནི་མོ་རང་ག་ད་དེ་ནས་ཚུར་ག་ད་སྐྱབས་ཐུབ་ཤར་བ། འོ་དེ་གི་དེ་འདྲའི་ད་མི་མང་ཅིག་ངོས་ནས་ད་ང་ཚོ་ག་ཟེར་འདི་ད་ལས་དེ་ད་ཨི་ཟི་རལ་གྱི་ནས་ཕར་ད་གྷ་ཟ་ན་བཙན་འཛུལ་བྱས་སོང་ར། ཨ་ནི་གྷ་ཟ་ན་བཙན་འཛུལ་བྱས་ཙམ་མ་ཡིན་པ་ད་ང་ཚོ་གྷ་ཟ་ན་ཡོད་རྒྱུ་དེར་ད་ཧ་མ་སི་གི་དེར་ད་ས་ཕུག་གང་མང་པོ་ཞིག་ད་གཏོར་སྐྱོན་སོགས་གང་ལྟར་ཅིག་བཏང་རོགས། འོ་དེ་ཚོ་དང་འབྲེལ་བའི་ཐོག་ནས་ག་ད་མོ་རང་ཡིན་ད་དེ་འདྲའི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་སྤྱིར་བཏང་ད་ལས་དེ་ད་ཟླ་བ་8-9་དེ་རེད། ཟླ་བ་8-9་ཡི་དེ་རེད་ད་དམག་འཐབ་ནང་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ད་ཧ་མ་སི་གི་ས་ཕུག་མང་པོ་ཞེ་པོ་ཞིག་གཏོར་ཡོད་ཚུལ་གང་ལྟར་བས་ད་ཅིག་གསལ་བསྒྲགས་མང་པོ་བྱས། ཨ་ནི་དེ་འདྲའི་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་བཀྲམ་མེད་ད་གང་ལྟར་ཅིག་བཀྲམ་མེད་རོགས། འོ་དེ་འདྲ་བཀྲམ་ཡིན་པ་ལ་ད་གང་ལྟར་ མོ་རང་གི་ལབ་ཡ་བྱས་ན་ད་ག་ད་མོ་རང་ཕེ་ད་ཧ་མ་སི་ཟིན་གྱི་ད་ས་ཁུལ་དུ་ད་ཅིག་ལྷ་རོ་འོ་ཐོར་སོང་ཙང་ཨ་ནི་མོ་རང་གི་ད་ཕེ་སྐད་ཆ་བཤད་སྟངས་ལྟ་སྐབས་སུ། ད་ཟླ་བ་8་9་གྲོངས་ཡ་ད་ད་ལྟ་ཚེ་ལ་ད་རུང་ཡང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་ད་ང་ཚོ་བདེ་སྲུང་ད་ལས་ཁུངས་ཡིན་པ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཧ་མ་སི་གི་ད་ས་ཕུག་ངོ་མ་དེ་རིང་ཧ་གོ་མི་འདུག་ལ། ངོ་མ་ལས་ཀྱི་ཤུལ་ལ་ད་ས་ཕུག་ཁྱོན་ཡོངས་ཁོ་རང་ད་དཔེ་ད་ས་བཀྲ་ཞིག་ཡ་རུ་བ་རུ་བ་ནི་ས་ཕུག་ག་བ་ག་བ་ཡིན་མིན་སྒོ་ག་བ་ག་བ་ཡིན་མིན་ཨ་ནི་ས་ཕུག་གི་ལྟེ་གནས་གལ་ཆེ་ག་བ་ཡིན་མིན་ག་བ་ག་བ་ཡིན་མིན་ད་དེ་འདྲ་གི་ས་བཀྲ་ཞིག་རུ་བ་འོ་དེ་ད་རུང་ཡང་ད་ཨི་ཟི་རལ་གྱི་འགོ་ཚུགས་མི་འདུག་ལ། ད་དེ་ཤུལ་ལ་རྡོག་རྡོག་གང་ད། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡང་མ་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ནས་རྫུན་མ་བཤད་ཡིན་ལ། ད་གང་ལྟར་ཞེ་པོ་ལྟོགས་རེད་དང་ཞེ་པོ་ཆེ་རེད་བ། འོ་དེར་སོང་ཙང་ཨ་ནི་དེ་འདྲ་གང་ལྟར་དེ་བསམ་ཚུལ་བཤད་ནས་སླེབས་ཡ་རེད། ཨ་ནི་དེ་འདྲ་མོ་རང་གི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་གང་ལྟར་མོ་རང་སླེབས་ཚར་རྗེས་ལ་གང་ལྟར་མདང་དགོང་དུ་ང་ཚོ་ད་དེ་ཨི་ཟི་རལ་གྱི་དེ་འདྲ་ད་ང་ཚོ་ནང་སྲིད་ཀྱི་དེ་འདྲ་གསང་བའི་ལས་ཁུངས་གལ་ཆེ་བོ་ཡང་མ་གང་ལྟར་ཨི་ཟི་རལ་གྱི་ད་ནང་ལ་དེ་འདྲ་གང་ལྟར་བས། རྒྱལ་ཁབ་ནང་ལ་དེ་གང་ལྟར་བས་ད་སྲུང་སྐྱོབ་བྱེད་འདིར་གསང་བའི་ལས་ཁུངས་གལ་ཆེ་བ་ད་ཤིན་བེད་ལབ་མཁན་ཞིག་བ་འོ་དེ་དེ་ད་ལྟ་གསང་བའི་ལས་ཁུངས་ཀྱི་མི་ཁ་ཤས་ནས་ཨ་ནི་མོ་ལ་གང་ལྟར་བས་རེ་བ་ཞུས་ཏེ་རེ་བ་ག་རེ་ཞུས་ད་མོ་གིས་ཧ་མ་སི་གི་དྲག་པོ་གི་ས་བཀྲ་དེ་བྲིས་རོགས་བྱེད་ཟེར་བ་འོ་དེ་འདྲ་གང་ལྟར་བས་རེ་བ་དེ་འདྲ་གང་ལྟར་ཅིག་ཞུ་གི་འདུག་ལབ་ནས་དེ་འདྲ་གང་ལྟར་མོ་རང་བས་བསམ་ཚུལ་དེ་གང་ལྟར་མདང་དགོང་ད་དེ་འདྲ་ཨི་ཟི་རལ་གྱི་གསར་ཁང་ཞིག་གང་ལྟར་ཅིག་བཤད་བྱས་རེ་བ་འོ་དེ་ཚོ་ལྟ་སྐབས་ད་རྡོག་རྡོག་གང་ལྟར་ད་ཁ་སང་དང་ད་དེ་ཨ་རི་གི་གསང་བའི་ལས་ཁུངས་ཨ་ནི་ཨ་རི་གསང་བའི་ལས་ཁུངས་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲ་ད་གནས་ཚུལ། དབྱེ་ཞིབ་ག་ལ་བཏང་ཚོ་དེ་རེད། བཏང་ཚོ་ཁ་ས་དེ། སྲིད་བྱུས་ཉམས་ཞིབ་ཁག་མང་པོ་དེ་གང་ལྟར་བསམ་ཚུལ་སླེབས་སོང་། བསམ་ཚུལ་ག་ལ་སོང་ད་གང་ལྟར་ཟླ་བ་8་9་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ཞེ་དྲག་གཏོར་ཐུབ་མེད་སུ་ར་ཧ་མ་སི་ཞེ་དྲག་གང་ལྟར་ཕེ་ཏག་ཏག་བཟོ་ཐུབ་མེད་དེ་གང་ལྟར་ཕེ་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེ་ཚོ་འོ་དེ་བསྟན་པ་ནང་ད་བས་ད་གང་ལྟར་ད་ལྟའི་ཆར་དེ་འདྲ་ཡི་གནས་ཚུལ་དེ་འདྲ་ཡང་ཕེ་གླེང་སློང་འགོ་ནས་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་གལ་སྲིད་ངའི་གནས་ཚུལ་དེ་འདྲ་གི་བསམ་ཚུལ་དང་གླེང་སློང་གནང་གླེང་སློང་སླེབས་པ་ནང་དེ་དེ་འདྲ་ཡིན་པ་ན་ཨ་ནི་ཨི་ཟི་རལ་གྱི་ངོས་ནས་100%ད་ལི་ད་ཟླ་བ་8་9་གང་ལྟར་དམག་འཐབ་ནང་ལ་ནོར་འཁྲུལ་ཤུགས་ཆེ་ཤག་ད་གང་ལྟར་ཐབས་ཇུས་དང་ད་དམག་ཆེན་ཞེ་པོ་ཞིག་ད་ནོར་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ད་ཆགས་ཡོད་རེད། ད་ཡིན་ན་ངའི་གནས་ཚུལ་དེ་འདྲ་བོ་ཅིག་ཡིན་མིན་ད་ཡིན་ད་དང་ད་འདི་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞན་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ཙང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་དང་པོ་ཙང་ཚོ་སྤྱི་ཟླ་9འི་ད་ཚེས་8ཀྱི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ནས་ད་ཁ་ཟེར་དེ་སི་རི་ཡའི་ནང་ལ་ཡང་གཏོར་སྐྱོན་ཤུགས་ཆེ་བོ་རོ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་གི་གཏོར་སྐྱོན་ནང་དེར་ད་གང་ལྟར་ཕལ་ཆེར་མི་བདུན་འདྲ་བོ་ཅིག་གང་ལྟར་ཅིག་བསད་ཤག་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལེ་ད་ཨི་ཟི་རལ་ངས་དེར་ད་སི་རི་ཡའི་ནང་གཏོར་ས་དེ་གང་ལྟར་དེ་ཨི་རན་གྱི་དེར་ད་མཚོན་ཆ་བཟོ་ས་ཡི་དེར་ད་ཅིག་ལྟེ་གནས་ཤིག་འདི་སོ་ར་ཨ་ནི་དེ་རིགས་གང་ལྟར་བས་ཡང་ས་ཆ་ཞིག་ཡིན་པའི་དེ་རིགས་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་ར་ཐེངས་ཐེངས་ང་ཚོ་གང་ལྟར་དེ་ཨི་རན་གྱི་མཚོན་ཆ་བཟོ་ས་དང་ཚོ་ད་དེ་འདྲའི་རྫས་འགྱུར་ཞེད་སྣང་ཚ་བོ་ཡོད་དེ་གང་ལྟར་མཚོན་ཆ་བཟོ་ས་སོ་ར་ཡང་མ་དེ་རིགས་གང་ལྟར་རྫས་འགྱུར་ཞེད་སྣང་ཚ་བོ་ཡོད་རྒྱུ་དེ་རིགས་གང་ལྟར་བས་མཚོན་ཆ་བཟོ་ཡི་སྐབས་སུ་བརྟག་དཔྱད་བྱས་སོ་ར་ཡང་མ་དེ་གང་ལྟར་བས་ཉམས་ཞིབ་ཚང་མ་བྱེད་རོགས་གང་ལྟར་དེ་རྫས་དང་རྫས་དེ་ཐུག་པ་ཡིན་ན་ཨ་ནི་ག་རེ་འབར་ས་རེད། ཨ་ནི་ག་རེ་ཡོང་ས་རེད། དེ་རིགས་གང་ལྟར་བས་ད་ཅིག་ང་ཚོ་དབྱིན་ཇིའི་སྐད་དུ་མ་སོང་ན་སའེན་སི་ལེབ་ལབ་རོགས། སའེན་སི་ལེ་བོ་ཊོ་རི་ད་ང་ཚོ་དེ་བརྟག་དཔྱད་ཁང་ལབ་རོགས། འོ་དེ་འདྲ་རོགས་ཅིག་ཡིན་པས་དེ་རིགས་གང་ལྟར་བས་ཅིག་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེ་རུ་འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ད་ངོ་ད་ལྟ་ད་ཨི་ཟི་རལ་གྱིས་ཡང་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད། དེ་འདྲ་ཡང་གནས་ཚུལ་འདྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། དེང་སྐབས་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ཁ་ས་འདི་ད་ལྟ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། དེ་ཅང་དེ་ཡིན་ད་ངས་མཐའ་མ་ལ་ངས་ད་ལྟ་དེ་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་རེ་བ་ཞུ་ལ་ནི་གལ་སྲིད་ངའི་བརྙན་ཐུང་འདི་དུས་ད་ཕན་ཐོགས་ཡོད་ན་ཨ་ནི་ཁ་ཕར་གང་ལྟར་གང་མང་མང་བརྒྱུད་སྐུར་བྱས་སོང་ལ་ཨ་ནི་བརྒྱུད་སྐུར་བྱས་ཙམ་མ་ཡིན་པ་ད་གང་ལྟར་དགའ་རྟགས་དང་ད་ཡང་མཆན་དུ་ཅིག་བྲིས་ཐུབ་ན་ཨ་ནི་ཁོ་ང་ལ་གང་ལྟར་ཕན་ཅིག་གང་ལྟར་ཐོགས་ཡོད་རེད་བ། འོ་ད་སོང་ཚང་མ་དེ་འདྲ་བོ་ཞིག་ཐུབ་ཡོད་ནི་ངས་རེ་བ་ཞིག་གང་ལྟར་ཅིག་བརྒྱབ་དོན། ལགས་སོ། ཨ་ནི་དེ་རིང་འདི་ལ་མཚམས་བཞག་ང་ཚོ་ཡང་ག་ནས་སང་ཉིན་ནང་ཡང་ག་ལེ་ག་ལེ་མཇལ་ཡོང་།